ཆོས་བཤད་ན། དེ་བཞིན་ཧེར་ཏོག་ཤོག་ངས་ཡོད་ཤག་ཨོ་དེ་དེ་ཏག་ཏག་ཡ། ད་དེ་རིང་ང་ཚོ་དེ་གུ་རུ་འབུམ་ཚོགས་དང་འབྲེལ་ནས་ད་དེ་བར་དེ་ལ་ནང་ཆོས་ངོ་སྤྲོད་ཞིག་འོ་འདུག་ཏོ་འོ་དེ་འདྲའི་བྱེད་དགོས་འདུག་གསུངས་སོང་། ད་དེ་ད་རིན་པོ་ཆེ་གི་ད་ལྟ་ཡོན་ཏན་གཞིར་གྱུར་མ་ཟེར་འདུག་ད་ཡོན་ཏན་གཞིར་གྱུར་མ་ཆ་ཚང་འགྲོ་ཐུབ་ཡོད་ན་མེད་ན། ད་དེ་རིང་ངས་གང་ཐུབ་ཐུབ་ཅིག་འདུག་གང་ཤེས་ཤེས་ཤིག་ད་སོ་སོའི་ངོས་ནས་རེད་བ། ཏོག་ཙམ་ཅིག་འདུག་འགོ་བཙུགས་དགོས་དྲན་སོང་། འོ་དེ་འདྲ་རེད་ཤག་ད་གང་ལྟར་ང་རང་ཚོ་དེ་ད་དེ་ཕེབས་མཁན་དེ་གྱད་ཚང་མ་དངོས་གནས་ནང་པའི་ཆོས་ལ་ད་དད་པ་ཡོད་པ། ཨ་ནི་ག་རེ་ཟེར་དགོས་རེད། ད་སོ་སོ་ཕ་མེས་ནས་མར་ད་ནང་པའི་ཆོས་དང་རིག་གཞུང་ལ་ད་ག་རེ་ཟེར་དགོས་རེད། ཨོ། ད་ཉམས་ལེན་གོམས་གཤིས་ལས་ཀྱི་གྲས་ཀྱི་ཕེབས་བསྡད་པ་ཤ་སྟག་རེད་བསྡད་ཡོད་རེད། ད་དེའི་ནང་ནས་ད་ད་ལྟ་དེ་ཕེབས་མཁན་མང་ཆེ་སྐུ་བགྲེས་པ་ཤ་སྟག་རེད་ཤག་བྱས་ཙང་ད་ཕྱག་ལས་དང་དེ་འདྲའི་ཕེབས་མ་དགོས་ཡིན་ད་སོ་སོ་ད་བཞུགས་ས་གཟིམ་ཤག་ལ་དེ་ལྷོད་ལྷོད་བཞུགས་ཡོད་རེད་བ། དེ་ནི་ཞོགས་ཀས་སྔ་དྲོ་ནས་བྱས་ནས་གང་ལྟར་ག་རེ་ཟེར་དགོས་རེད། ད་ཉི་མ་གཅིག་འོ་འདུག་སེ་ག་རེ་དེ་ནི་མི་ཆོས་སེམས་ཀྱི་ཆོས་དང་འབྲེལ་བ་གང་ཐུབ་ཐུབ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བ། སོ་སོ་ཚེ་འདི་དང་ཕྱི་མ་ག་རེ་ལ་ཡིན་ན་ཕན་ཐོགས་ཡོང་གི་རེད། ཡིན་ཙང་ད་འདི་དང་འབྲེལ་ནས་ངས་ད་བསྡུས་དོན་ཞིག་ད་དེ་འདྲ་ཞུ་དགོས་དྲན་སོང་། བྱས་ཙང་། གང་ལྟར་ད་ང་རང་ཚོ་ཉིན་ཞག་ཕྲུགས་གཅིག་ལ་ཡ་ད་ཆུ་ཚོད་24་ནང་ཡ་ད་ཞོགས་ཀས་ཡར་བཞེངས། སྔ་དྲོ་ཡར་བཞེངས་ནས་ད་ངས་ཕལ་སྐད་རང་རྒྱབ་བཞག་ན་ཡག་ས་རེད་དེ། ད་ཡར་བཞེངས་བྱས་དེ་ནི་འདུག་བྱས་ནས་ཐོག་མར་དེ་ནི་ཀུན་སློང་བཅོས་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། རེད་བ། སྤྱིར་ག་རེ་ཟེར་དགོས་རེད། ད་དུས་འདི་ནས་བྱང་ཆུབ་མ་ཐོབ་བར་དུ་དེའི་ནང་ནས་དེ་ནི་མི་ཚེ་དེ་ལ་ཇི་སྲིད་འཚོ་ཡི་བར་དུ་ད་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེའི་ནང་ནས་ད་ ལོ་འདི། དེའི་ནང་ནས་ཀྱང་ད་ཉིན་ཞག་དེ་རིང་གི་ཉིན་ཞག་འདིའི་རིང་ལ་ངས་དངོས་གནས་དྲང་གནས་བློ་ཆོས་སུ་འགྲོ་བ་ཅིག་དང་། དེ་ནི་སྒོ་གསུམ་གྱི་སྤྱོད་པ་ཆོས་དང་མཐུན་པ་ཅིག་གང་ཐུབ་ཐུབ་ཅིག་བྱེད་བསམ་པ་ཞིག་མ་མཐའ་ཡིན་ན་ཀུན་སློང་དེ་འདྲའི་ཅིག་གི་ཐོག་ནས་དེ་ནི་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ཡར་བཞེངས་ཚར་བ་དང་ལམ་སང་དེ་ནི་ཞི་ཁྲོ་གནང་དེ་འདྲ་མ་བྱས་ན་འགྲིག་པ་རེད། ཡར་བཞེངས་ཚར་བ་དང་ཀུན་སློང་དེ་འདྲ་བཅོས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཡང་འདི་མ་ཡིན་པའི་ཀུན་སློང་གཞན་པ་ཡང་བཅོས་ཡ་ཡོད་རེད་བ། འོ་དེ་འདྲས་བྱས་རྗེས་དེ་ནི་ཡར་བཞེངས་ནས་ཞི་ཁྲོ་གནང་དགོས་ཀྱི་འདུག་ན། ཡང་ན་ག་རེ་ཟེར་རེད། ཡང་ན་འདུག་ཡར་བཞེངས་ཚར་བ་དང་ཁ་ཐུག་དེ་ནི་སྐྱབས་འགྲོ་སེམས་བསྐྱེད་གནང་བ་ཡིན་ན་ཡང་ག་རེ་ཟེར་རེད། མ་འཐུས་པ་ཡོད་མ་རེད། རེད་བ། འོ་འདུག་བྱས་ན་འགྲིག་གི་ཡོད་རེད་མི། རེད་བ། འོ། ད་ང་རང་ཡིན་ན་ཞོགས་ཀས་སྐྱབས་འགྲོ་སེམས་བསྐྱེད་ད་སྐབས་འགའ་ལ་ཏོག་ཙམ་རིང་བྱས་དེ་ནི་ད་དུས་བྲེལ་བ་ཡོད་དུས་སྒང་ལ་བསྡུས་བསྡུས་བྱས་རྗེས་འོ་འདི་གང་ལྟར་ཁྲུས་མ་བརྒྱབ་སྔོན་ནས་གང་ལྟར་འོ་འདུག་བྱས་བསྡད་ཀྱི་ཡོད། བྱས་ཙང་ཀ་ད་ང་རང་བྱས་བསྡད་དེ་ངས་ཏོག་ཙམ་གང་ཐུབ་ཐུབ་ཞིག་ཞུ་དགོས་དྲན་སོང་། གཞན་མ་གཏོགས་གཞན་ངས་ཡང་གཞུང་དང་འདི་འདྲ་བྲིས་ནས་ཞེ་པོ་ཞེ་པོ་རྒྱས་པོ་བཤད་ལོང་ཡང་ཡོད་མ་རེད། འདུག་སེ་ཡོང་མི་འདུག་བྱས་ཙང་ཀ་གང་ལྟར་ཡར་ལངས་ཚར་ནས་ཀུན་སློང་འདི་འདྲས་བཅོས། བཅོས་ཚར་བའི་རྗེས་ལ་དེ་ནི་སོ་སོ་སྐྱབས་འགྲོ་ད་སྔོན་ལ་སྐྱབས་འགྲོ་ཞིག་གནང་དགོས་ཀྱི་ཡོད་རེད་བ། རང་ཚོ་ནང་པ་སངས་རྒྱས་པ་ཡིན་དུས་སྒང་ལ་དེ་ནི་གང་ལྟར་ག་རེ་ཟེར་དགོས་རེད་ད། ཆོས་མ་ཡིན་པ་ལས་ཁྱད་པར་ཕྱེ་ཡའི་ཆེད་དུ་དེ་ནི་གང་ལྟར་ཆོས་ཀྱི་བློ་གང་ལྟར་སོ་སྒོ་གསུམ་གྱི་སྤྱོད་པ་གང་བྱས་པ་དེ་ཆོས་སུ་འགྲོ་བ་ལ་སྐྱབས་འགྲོ། སྐྱབས་འགྲོ་ཟིན་པ་ཞིག་དགོས་ཀྱི་ཡོད་རེད། ཡིན་ཙང་ཀ་སྐྱབས་སུ་འགྲོ་དགོས། སྐྱབས་འགྲོ་བྱེད་པ་ལ་ད་སྔོན་ལ་སྐྱབས་འགྲོ་གསལ་བཏབ་སྟངས་དེ་ལ་སྤྱིར་བཏང་རྒྱས་བསྡུས་མང་པོ་ཡོད་རེད། རེད་བ། ཡིན་ནའང་ད་སྟབས་བདེ་བོ་བྱས་ནས་ཞུས་པ་ཡིན་ན་གང་ལྟར་རང་གི་ད་སོ་སོའི་མདུན་གྱི་ཐད་སོ་སོ་གི་རེད་བ། ཕྱག་འཚལ་བ་ཡིན་ན་བརྐྱངས་ཕྱག་འཚལ་བ་ཡིན་ན་འདི་འདྲའི་བསྙབ་ས་ཅིག་ད་འདི་བར་སྟོང་འདི་གའི་འདོམ་གང་ཟེར་ད་སོ་སོའི་མདུན་འདི་འདྲའི་ཅིག་དེ་ནི་སོ་སོ་གི་སྨིན་མཚམས་ཀྱི་ཐད་དེ་ལ་རེད་བ། དེ་ནས་ད་ག་རེ་ཟེར་བ་རེད་ད། འོ་འདུག་རིན་པོ་ཆེ་པདྨ། རིན་པོ་ཆེ་ལས་གྲུབ་པའི་པདྨ་འདབ་མ་བརྒྱད་པ་ཅིག་འདུག་ད་སེང་ཁྲི་པད་ཁྲིའི་སྟེང་དུ་རེད་བ། རིན་པོ་ཆེ་པདྨ་འདབ་མ་བཞི་པ་ཅིག་བསམ་དང་རེད་བ། ཨ་ནི་རིན་པོ་འདིའི་དབུས་སུ་དེ་ནི་ད་སྤྱིར་བཏང་དེ་ལ་བླ་མ་སྡེ་ལྔ་གསལ་བཏབ་ཡས་དང་ད་ང་རང་ཚོ་བླ་མ་མཆོད་པ་ནང་བཞིན་བྱས་ན་ད་གསལ་བཏབ་སྟངས་དང་མང་པོ་ཡོད་རེད། ད་ཡིན་ན་ད་ལྟ་འདི་མང་ཆེ་བ་ག་རེ་ཟེར་ད། བྱ་རྒྱུད་ཀྱི་ད་བླ་མའི་རྣལ་འབྱོར་མང་ཆེ་ལ་དེ་འདྲ་ཞིག་ཡོང་གི་འདུག་བྱས་ཙང་ཀ་ཡིན་ཙང་པདྨ་འདབ་མ་བཞི་པ་ཞིག་བྱས། དེའི་དབུས་སུ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་སོ་སོ་གི་རྩ་བའི་བླ་མ་ད་ག་འདྲས་ཞིག་ཡིན་པ་ཡིན་ན་ཁྱད་པར་ཡོད་མ་སོ་སོ། ངོ་བོ་དེ་ཡིན་པ་ལ་དེ་རྣམ་པ་ད་སྟོན་པ་ཐུབ་པའི་དབང་པོ་བསམ་ན་འགྲིག་གི་ཡོད་རེད་ད། ད་ག་རེ་ག་རེ་བསམ་ན་ཁྱད་པར་མི་འདུག་ད་དེ་འདྲས་ཞིག་བསམ་རོགས། དེ་འདྲས་ཞིག་ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ད་གང་ལྟར་ད་ང་རང་ནམ་རྒྱུན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་འདྲས་ཞིག་བསམ་བཏང་བསྡད་ཀྱི་ཡོད། འོ་དེ་འདྲས་ཞིག་བྱས། དེ་ནི་གཡས་ཀྱི་འདབ་མ་དེ་ལ་ད་མཆོག་གསུམ་རང་གསལ་བཏབ་ང་མཆོག་གསུམ་རང་གསལ་བཏབ་ཡོད་ཙང་གཡས་ཀྱི་འདབ་མ་དེ་ལ་དེ་ནི་ག་རེ་ཟེར་དགོས་རེད་ད། རེད། འོ་འདུག་དེ་ནི་སྟོན་པ་ཐུབ་པའི་དབང་པོ་ལ་ཨ་ནི་སྟོན་པ་ཐུབ་པའི་དབང་པོ་དབུས་སུ་བཞུགས་པའི་བྱས། ཨ་ནི་འདི་ག་རེ་ཟེར་དགོས་རེད་ད། མཐའ་སྐོར་དུ་དེ་ནི་ད་བདེ་གཤེགས་སྟོང་རྩ་སངས་རྒྱས་35། ད་སྨན་བླ་བདེ་གཤེགས་བརྒྱད་ལ་སོགས་པའི་ད་སངས་རྒྱས་དཀོན་མཆོག་གི་བདེ་དགྱེས་དེ་བསམ་བློ་བཏང་། གཡོན་ངོས་ལ་ཡང་དེ་ནི་ཉེ་བའི་སྲས་ཆེན་བརྒྱད་དང་དེ་ནི་ལ་སོགས་པའི་ད་ས་ཆེན་པོ་ལ་གནས་པའི་དེ་ནི་བྱང་ཆུབ་སེམས་དཔའི་ཚོགས། ཉན་རང་སློབ་མའི་ཚོགས་དང་བཅས་པ་ད་དེ་འདྲའི་ཅིག་བསམ་བཏང་རོགས། མདུན་གྱི་པད་འདབ་དེ་ལ་ག་རེ་ཟེར་དགོས་རེད། ད་རང་གི་དྲིན་ཅན་རྩ་བའི་བླ་མ་ལ་ཨ་ནི་ཆོས་འབྲེལ་དངོས་ཐོབ་ཀྱི་སོ་སོ་གི་ད་ཚེ་འདི་ལ་རོགས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་ཡོད་པ་དེ་འདྲའི་ཞིག་བསམ་བློ་བཏང་། དེ་ནས་ད་དེ་དག་གི་ཐུགས་རྒྱུད་ཀྱི་སྒོམ་ལམ་བསྡུས་པའི་ཆོས་ཡོད་རེད་བ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་ད་ཆོས་དཀོན་མཆོག་དངོས་གནས་དེ་འདི་རེད་དེ་ཡོད་རེད། དེ་དང་དེ་ནི་སངས་རྒྱས་དེ་དག་གིས་གསུངས་པའི་དེ་ནི་ལུང་གི་ཆོས་ཚང་མ་པོ་ཏིའི་རྣམ་པ། ང་ཚོ་པོ་ཏི་འདུག་བ། པོ་ཏི་ཡོད་རེད་བ། པོ་ཏིའི་རྣམ་པ་ཅན། འོ་དེ་འདྲས་ཞིག་བསམ་བཏང་དགོས་རེད་གསུངས་ཡོད་རེད། བྱས་ཙང་རྒྱབ་ཀྱི་པད་མ་དེ་ལ་པོ་ཏིའི་རྣམ་པ་ཅན། འོ་དེ་འདྲས་ཞིག་བསམ་བློ་བཏང་། འོ་འདུག་དེ་ནས་ད་དཀོན་མཆོག་གསུམ་ད་རང་གི་དྲིན་ཅན་རྩ་བའི་བླ་མ་དང་བཅས་པ་འདུག་གསལ་བཏབ་ན། འོ་འདུག་ད་གསལ་བཏབ་ན་མ་འགྲིག་པ་ཡོད་མ་རེད། འདི་འདུག་གསལ་བཏབ་ན་འགྲིག་རེད། ཡང་ན་ད་ང་ཚོ་ནམ་རྒྱུན་གསུང་སྲོལ་བླ་མ་རྣམས་ཀྱིས་ད་ཞལ་ནས་བཞེས་ཀྱི་ཡོད་པ་ནང་བཞིན་དེ་སྐུ་མདུན་ནོར་བུ་བླུགས་ཟེར་ནས་ད་དཔེ་སོ་སོ་གི་ཆོས་འབྲེལ་དངོས་ཐོབ་བླ་མ་ག་འདྲས་ཞིག་ཡོད་པ་ཡིན་ན་གང་ལྟར་དྲིན་ཅན་རྩ་བའི་བླ་མ་གཅིག་པུ་ཅིག་ཡ་རེད། ཨ་ནི་སེང་ཁྲི་པད་ཁྲིའི་སྟེང་དུ་དེ་འདྲས་ཅིག་བསམ་བཏང་ན་འགྲིག་གི་རེད། ད་དེ་མ་འཐུས་པ་ཡོད་མ་རེད། འོ་གང་ལྟར་ འོ་དེ་འདྲ་བྱས་བྱས་གསལ་བཏབ་ནས་ད་སྐྱབས་ཡུལ་གསལ་བཏབ། དེའི་དུས་ལ་ད་སོ་སོ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། ད་དེ་སྐྱབས་སུ་འགྲོ་དགོས་པ། ད་སྐྱབས་སུ་འགྲོ་བ་ལ་ནི་ག་རེ་ཟེར་དགོས་རེད། སྐྱབས་འགྲོ་ང་ཚོ་ད་སྐྱབས་འགྲོའི་རྒྱུ་གཉིས་ཚང་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་བ་ལ་སྐྱབས་འགྲོ་གི་རྒྱུ་དེ་ལ་གཉིས་ཡོད་རེད། ག་ཟེར་ན། ད་རང་ཉིད་སྐྱབས་སུ་འགྲོ་ཟེར་ཙང་གཞན་གཅིག་ལ་ང་ཚོ་རེ་བ་བཅོལ་གྱི་ཡོད་རེད་བ། རེ་བ་བཅོལ་དུས་སྒང་ལ་བྱས་ཙང་རེ་བ་བཅོལ་ཟེར་སྒང་ལ་སོ་སོ་གིས་མ་ཐུབ་པ་ཅིག་མ་ནུས་པ་ཅིག་དེ་ནི་མི་འདི་འདྲའི་ཐུབ་མཁན་ཅིག་ལ་རེ་བ་བཅོལ་གྱི་ཡོད་རེད། འོ་འདི་རེད་དེ། ཡིན་ཙང་ད་ང་རང་ཚོ་ད་དུས་རྒྱུན་དུ་ནས་རེད་བ། ད་ལས་དང་ཉོན་མོངས་པའི་གཞན་དབང་གིས་དེ་ནི་ག་རེ་ཟེར་ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ད་དཔེ་རྒྱུན་མི་ཆད་པ་ད་མྱོང་བསྡད་པ་ཞིག་རེད་དེ་ཡོད་རེད། འོ་དེ་འདྲས་ད་དེ་བསམ་བློ་བཏང་རེད། གཙོ་ཆེ་ཤོས་དེ་འདྲས་བསམ་བློ་བཏང་། དེ་ནས་ད་གང་ལྟར་ང་ཚོ་ལས་ཉོན་གཞན་དབང་ལས་ཉོན་གྱི་གཞན་དབང་དུ་གྱུར་ནས་དངོས་གནས་ཚེ་འདི་ལ་ཡིན་ན་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ་དང་དེ་འདྲས་མཐར་མི་འདོད་བཞིན་དུ་འཆི་དགོས་པའི་ད་སྡུག་བསྔལ་དེ་ཚོ་ཡོད་བསྡད་པ་རེད། ད་དེ་ཙམ་དུ་མ་ཟད་དེ་ད་དུང་ཡིན་ན་སོ་སོ་གི་རོ་སྒོ་གསུམ་གྱི་སྤྱོད་པ་སྡིག་པ་མི་དགེ་བའི་ཕྱོགས་ལ་འགྲོ་ནས་དེ་ནི་ལས་ངན་པ་མང་པོ་ཅིག་གསར་དུ་བསགས་ཀྱི་ཡོད་རེད། རེད་བ། འོ་དེ་འདྲས་རེད། ད་དེ་ནས་དེ་ནི་ག་རེ་ཟེར་དེ་ཙམ་དུ་མ་ཟད་ང་ཚོ་བླ་མ་ད་རྒྱལ་བ་རིན་པོ་ཆེ་གིས་དབུས་པའི་བླ་མ་ད་དངོས་གནས་རིས་སུ་མ་ཆད་པའི་བླ་མའི་སྐུ་མདུན་ནས་དབང་དང་དེ་ནི་ཁྲིད་དང་ལུང་མང་པོ་ཞུས་ནས་དེ་སོ་སོ་གི་ག་རེ་ཟེར་ད་དམ་ཚིག་དང་སྡོམ་པ་ཉམས་པ་ད་དེ་འདྲའི་ཉེས་པ་མང་པོ་ཅིག་ཡོད་རེད། འོ་དེ་འདྲ་ཡོད་པ་དེ་ཚོ་གི་རྣམ་པར་སྨིན་པ་ཚེ་འདི་ལ་ཡིན་ན་དེ་ནི་ག་རེ་ཟེར་ད་ཉེས་པ་སྡུག་བསྔལ་ཡོང་ཡ་ཅིག་དང་དེའི་རྣམ་པར་སྨིན་པ་སྐྱེ་བ་ཕྱི་མ་ཡིན་ན་དེ་ནི་ངན་འགྲོ་ངན་སོང་མེད་པ་ལ་སྡུག་བསྔལ་མྱོང་དགོས་པ་འོ་དེ་འདྲའི་བསམ་བློ་བཏང་བྱས་རེད་བ། འོ་ད་འདི་འདྲའི་བསམ་བློ་བཏང་ནས་ད་གང་ལྟར། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་དེ་ཚོ་བསམ་ནས་ད་སྡུག་བསྔལ་དེ་དག་ལ་མི་འདོད་པ། སྡུག་བསྔལ་དེ་ལས་སྐྲག་པ་ཞིག་ད། འོ་དེ་འདྲ་ཞིག་དགོས་ཀྱི་ཡོད། ད་རྒྱུ་གཅིག་དེ་རེད། ད་སྡུག་བསྔལ་དེ་དག་ལ་མི་འདོད་པ་དང་སྡུག་བསྔལ་དེ་ལས་ཐར་འདོད་ཀྱི་ད་བསམ་པ་ཤུགས་དྲག་པོ་ཅིག་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རེད་བ། ད་དེ་འདྲའི་མི་འདོད་པའི་སྡུག་བསྔལ་བྱེད་པ་ན་དེ་ལས་སྐྱོབ་པའི་ནུས་པ་ད་ང་རང་ཚོ་བྱས་ཙང་རེ་ལྟོས་འཆའ་བ། སྐྱབས་འགྲོ་ཟེར་དེ་ཡང་རེ་ལྟོས་འཆའ་བའི་བློ་ཅིག་རེ་ལྟོས་འཆའ་བ། རེད་བ། ང་རང་ཚོ་ལ་དཀའ་ལས་ཁག་པོ་བྱས་ན་དེ་ནི་དཀའ་ངལ་དེ་སེལ་ཐུབ་མཁན་གྱི་མི་གཅིག་ལ་རེ་བ་རྒྱབ་ཀྱི་རེད་བ། འོ་འདི་ནང་བཞིན་ད་རེ་ལྟོས་འཆའ་བའི་བློ་ཅིག་ཟེར་གྱི་ཡོད་རེད། ད་ག་འདྲ་ཞིག་དགོས་པ་རེད་ཟེར་ན་རྒྱུ་འདི་འདྲའི་འཁོར་བ་དང་སྡུག་བསྔལ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་བསམ་པ་འདིའི་ཐོག་ནས་དེ་ནི་ད་སྡུག་བསྔལ་དེ་ལས་འཇིགས་ཤིང་སྐྲག་པ་དེ་ནི་ཕན་ཡས་གང་ཡོད་མ་རེད་བ། ད་དེ་ལས་སྐྱོབ་པའི་ནུས་པ་ཅིག་འཚོལ་དགོས་ཀྱི་ཡོད་རེད། འདི་སུ་ལ་ཡོད་ཟེར་ན་ད་རང་གི་མདུན་དུ་གསལ་བཏབ་བཞག་རྒྱུ་རེད། དེ་ནི་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡོད་པ་དེ་ཤེས་པ་བྱས་རེད་བ། སྐྱབས་དེ་དག་དེ་ནི་ག་རེ་ཟེར་དགོས་རེད་ད། སེམས་ཅན་ཐམས་ཅད་དེ་ནི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་མཁྱེན་བརྩེ་ནུས་པ་མཐར་ཕྱིན་པ་སངས་རྒྱས་དཀོན་མཆོག་ལྟ་བུ་ཡིན་ན་མཁྱེན་བརྩེ་ནུས་པ་མཐར་ཕྱིན་པ་དེ་འདྲས་ཅིག་རེད་དེ་ཡོད་རེད། སྐྱོབ་པའི་ནུས་པ་ཡོད་རེད། དེ་ནི་སྐྱབས་ཡས་ཀྱི་དེ་ནི་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཉེ་རིང་མེད་པ། དེ་ནི་ཀུན་ལ་ཐུགས་རྗེ་ག་རེ་ཟེར་དགོས་རེད་ད། ཉེ་རིང་མེད་པ་དེ་ནི་ཐུགས་རྗེ་ཆེན་པོ་མངའ་བ་དེ་འདྲས་རེད་དེ་ཡོད་རེད། དེ་ནི་སེམས་ཅན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་ལ་ཐབས་ལ་མཁས་པ། འོ་ད་དེ་འདྲའི་ཅིག་ཁྱད་ཆོས་ཆ་ཚང་བ་ཚང་བ་ཡིན་དུས་སྒང་ལ་ད་དེ་འདྲའི་ཅིག་ལ་སོ་སོ་གི་སྐྱབས་བཅོལ་དགོས་ཀྱི་འདུག་དེ་ནི་རེ་ལྟོས་འཆའ་དགོས་ཀྱི་འདུག་བསམ་པའི་དེ་ནི་སྐྱབས་དེ་དག་ལ་དེ་ནི་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་ད་མདུན་ལ་བཞུགས་པའི་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་འདུག་ཡིན་ཙང་ད་བདག་དང་ད་སོ་སོ་རང་དང་རང་གི་ད་མཐའ་འཁོར་དུ་རིགས་དྲུག་སེམས་ཅན་ཚང་མ་གསལ་བཏབ་ཡོད་རེད་བ། འོ་དེ་འདྲའི་གསལ་བཏབ་བྱས་བདག་དང་དེ་ནི་མ་སེམས་ཅན་ཐམས་ཅད་ཀྱི་ནི་འཁོར་བ་སྤྱི་དང་ཁྱད་པར་དུ་དེ་ནི་ངན་སོང་གི་སྡུག་བསྔལ་དེ་དག་ལས་སྐྱོབ་པ་ཅིག་འོ་ད་ནུས་པ་མདུན་ན་བཞུགས་པའི་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་འདུག་ཡིན་ཙང་ཁྱེད་རྣམས་ཀྱིས་བསྐྱབ་ཏུ་གསོལ་བསམ་པའི་ད་འོ་དེ་འདྲའི་བློ་ག་རེ་ཟེར་ད་བློ་ལིང་གིས་སྐྱེ་ཐུབ་པ་ཅིག་དགོས་པ། ད་བློ་ལིང་གིས་སྐྱེ་བ་བྱེད་ལ་བ་100%་ཕར་ད་དེ་དག་ལ་སྐྱོབ་པའི་ནུས་པ་ཡོད་རེད། ཡོད་ཙང་དེ་བསྐྱབ་ཏུ་གསོལ་བསམ་པའི་དེ་འདྲའི་འོ་ད་དེ་འདྲའི་བསམ་པ་ཤུགས་དྲག་པོ་ཞིག་སྐྱེ་བ་ཡིན་ན་དེ་ནི་ད་དེ་ནི་རྒྱུ་གཉིས་དེ་སྐྱབས་འགྲོའི་རྒྱུ་གཉིས་ཚང་གི་ཡོད་རེད། འདི་ཚང་བ་ཡིན་ན་སྐྱབས་འགྲོ་མཚན་ཉིད་ཚང་བ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་ད་བསམ་སྟེ་དེ་ནི་གང་ལྟར་བདུད་རྩི་འབེབས་སྦྱང་བྱས་ན་འགྲིག་པ། ད་བདུད་རྩི་འབེབས་སྦྱང་བྱེད་ཡ་ཡོད་རེད། དེ་ནི་འོ་དེ་འདྲའི་གསོལ་བ་བཏབ་པས་དེ་ནི་བླ་མ་དང་དཀོན་མཆོག་རིན་པོ་ཆེ་དག་གི་སྐུ་ལས་ད་བདུད་རྩི་འོད་ཟེར་རྒྱུན་བྱུང་། རང་དང་དེ་ནི་རང་གི་མཐའ་འཁོར་ན་ཡོད་པའི་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་སྤྱི་བོ་ནས་མར་ཞུགས་ནས་ལུས་ཐམས་ཅད་གང་། ད་ཚེ་འཁོར་བ་ཐོག་མེད་བསགས་པའི་ཉེས་ལྟུང་སྡིག་སྒྲིབ་དེ་ནི་ག་རེ་ཟེར་རེད། ད་ཁྱད་པར་དུ་ངན་སོང་དུ་སྐྱེ་རྒྱུ་གི་དེ་ནི་ལས་ངན་པ་ད་བག་ཆགས་དང་བཅས་པ་དེ་ནི་བྱང་ཞིང་དག་སོང་བསམ་པ་ཅིག་འོ་དེ་འདྲའི་བསམ་བཏང་རོགས། དེ་ནས་ག་རེ་ཟེར་ཁྱད་པར་དུ་དེ་ནི་དཀོན་མཆོག་གསུམ་ལ་བརྟེན་པའི་ད་ང་ཚོ་ཉེས་པ་ཞེ་པོ་ཅིག་ཡོད་རེད་བ། ད་སྤྱིར་བཏང་སོ་སོ་གི་དཀོན་མཆོག་གསུམ་ལ་མ་གུས་པ་དང་དེ་ནས་དཔེ་བག་མེད་པ་དབང་གིས་དེ་ནས་དཔེ་ཉེས་པ་མང་པོ་ཞིག་བསགས་ཀྱི་ཡོད་རེད། ད་གང་ལྟར་དཀོན་མཆོག་གསུམ་གྱི་དཀོར་ལ་སོགས་པ་ལོངས་སྤྱོད་པའི་ད་གང་ལྟར་ཉེས་པ་མང་པོ་ཞིག་ཡོད་པ་རེད། དེ་ཡོད་རེད། ཡིན་ཙང་ཀ་འོ་དེ་ད་དེ་ཁྱད་པར་དེ་ན་དེ་འདྲས་ཀྱི་ཉེས་པ་དེ་ཚོ་དག་སོང་བསམ་པའི་མོས་པ་བྱས། དེ་ནས་ག་རེ་ཟེར་དེ་ནས་ད་དེ་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་དཀོན་མཆོག་གསུམ་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་བྱུང་ནས་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་སོང་སྙམ་པ་བྱས། འོ་དེ་ཡིན་གཅིག་མིན་གཅིག་ང་ཚོ་ནམ་རྒྱུན་སྦྱང་འཇུག་ཚུད་གསུམ་ཟེར་བ་སྐྱབས་འགྲོ་བྱས་ཙང་སྦྱང་ཟེར་ཏེ་བདུད་རྩི་འབེབས་སྦྱང་བྱས་ཙང་སྡིག་སྒྲིབ་བྱང་བ་བསམ་དང་། འཇུག་ཟེར་ཏེ་ང་ལ་ཨ་ནི་འདི་བདུད་རྩི་འབེབས་སྦྱང་བྱས་ནས་སྡིག་པ་བྱང་བའི་རྗེས་ལ་དཀོན་མཆོག་གསུམ་སྐྱབས་གནས་དཀོན་མཆོག་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་བྱིན་རླབས་སོ་སོ་ལ་འཇུག་པ། དེ་ནས་འོ་དེ་འདྲས་བྱས་ནས་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པ། འོ་སྦྱང་འཇུག་ཚུད་གསུམ་ཟེར་འདི་འདྲས་ཤིག་དགོས་ཀྱི་ཡོད་རེད། འོ་དེ་འདྲས་ནང་ད་གལ་ཆེན་པོ་ཡོད་རེད། འདི་ཏན་ཏན་ཕན་ཐོགས་ཡོད་རེད་དྲན་འདུག་ད་འདི་བསམ་བློ་བཏང་ཡ་དེ་ཁོ་ཡིན་གཅིག་མིན་གཅིག་རྒྱས་པོ་བྱས་ད་འདི་འདུག་བསམ་བཏང་ཡ་ད་སྐྱབས་འགྲོ་ཟེར་ད་ག་རང་འདི་དེ་འདྲས་ཤིག་བསམ་བཏང་ཚར་བའི་རྗེས་ལ་དེ་ནི་ང་ཚོ་ད་སྐྱབས་འགྲོ་ཚིག་རྒྱས་བསྡུས་མང་པོ་ཡོད་རེད། ཚིག་རིང་པོ་འདོན་པ་ཡིན་ན་འགྲིག་གི་རེད། རྒྱས་པོ་འདོན་པ་ན་འགྲིག་གི་རེད། ད་ཡང་ན་ནམ་རྒྱུན་ཡོངས་གྲགས་ཀྱི་སངས་རྒྱས་ཆོས་ཚོགས་མ་ཁོ་ཚིག་དེ་ནུས་པ་ཆེན་པོ་བྱིན་རླབས་ཆེན་པོ་རེད་དེ་ཡོད་རེད་བ། འོ་དེ་འདྲས་ཡིན་ཏེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འདི་གཅིག་པོ་གསུང་བ་ཡིན་ན་འགྲིག་གི་རེད། ད་ཡང་ན་དེ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་སྐྱབས་འགྲོ་བཞི་སྐོར་གསུང་བ་ཡིན་ན་འགྲིག་གི་རེད། འདི་གང་ལ་ཡང་ན་ཡི་དམ་དང་ཆོས་སྐྱོང་དེ་ཚོའི་དེ་ནི་མར་དྲངས་བྱས་རེད་བ། སྐྱབས་འགྲོ་ལྔ་སྐོར་དྲུག་སྐོར་ད་མང་པོ་ཡོད་རེད་བ། འོ་འདི་ག་རེ་གསུངས་ན་སོ་སོ་ཐུགས་འདོད་རེད། འོ་འདུག་བྱས་བྱས་དེ་ནི་སྐྱབས་འགྲོ་གང་ལྟར་ལན་གསུམ་ཟེར་ཏེ་ང་ཚོ་ཚད་ཙམ་རེད་བ། སྤྱིར་བཏང་ལས་གང་ལྟར་སོ་སོའི་རྒྱུད་ལ་རེད་བ། སྐྱབས་འགྲོའི་གི་དེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད་དེ། བློ་དེ་དཔེ་སེམས་འགུལ་ཐེབས་པ་ཅིག་མ་བྱུང་བར་དུ་དེ་འདི་བསགས་དེ་འགྲིག་པ། ད་འདི་ཡིན་གཅིག་མིན་གཅིག་གསུམ་འདི་ཁོ་ཚད་ངེས་ཅན་མ་རེད། ཚར་21 7 9 21དེ་འདྲས་ད་དངོས་གནས་ག་རེ་ཟེར་ཉམས་ལེན་ཚད་ལྡན་བྱེད་མཁན་ཅིག་ན་ད་འདི་འདྲ་མང་པོ་གསུངས་ཡོད་རེད། གང་ལྟར་འོ་དེ་འདྲས་གསུངས་ཡོད་རེད། དེ་འདྲས་བྱས་བྱས་དེ་ནི་སྐྱབས་འགྲོ་བྱེད་བསམ་བཏང་བ་འོ་དེ་རེད། བྱས་ཙང་དེ་འདྲས་བསམ་པ་ཡིན་ན་དེ་ནི་ད། སྐྱབས་འགྲོ་ཚད་དང་ལྡན་པ་བྱུང་བ་ཡིན་ན་ད་འདི་གི་དངོས་གནས་དྲང་གནས་ཀྱི་དེ་ནི་ག་རེ་ཟེར་དགོས་རེད་ད། མང་པོ་ཅིག་ད་ནུས་པ་ཐོན་གྱི་ཡོད་རེད་བ། ནུས་པ་ཐོན་གྱི་ཡོད་རེད། བྱས་ཙང་དེ་ནི་སྐྱབས་འགྲོའི་བསླབ་བྱ་བསླབ་དགོས་ད་མང་པོ་ཡོད། ད་དེ་ཚོ་ད་སྔོན་ལ་ད་སྐྱབས་འགྲོ་སེམས་ཀྱི་ནང་ནས་སྐྱབས་འགྲོ་བསམ་བཏང་སྟངས་དེ་འདྲའི་རང་བཞིན་རེད། ཚོགས་ཞིང་གསལ་བཏབ་ཅིང་སྐྱབས་འགྲོ་འདུག་བྱས། དེ་ནས་ད་སེམས་བསྐྱེད་ཟེར་ན་ད་སྔོན་ལ་ཀུན་སློང་བཅོས་ཡས་ཙམ་ཡིན་ན་ད་འོ་དེ་འདྲ་ཡིན་དུས་ང་ལ་དེ་ནི། འོ་ད་ག་རེ་ཟེར་དགོས་རེད། ད་རང་གི་སྐྱབས་འགྲོ་གནང་གི་ཡོད་རེད། སྐྱབས་འགྲོ་བྱེད་ཀྱི་ཡོད་རེད། སྐྱབས་སུ་འགྲོ་བ་དེས་མཚོན་པའི་དགེ་བའི་རྩ་བ་དེས་མཚོན་པའི་དེ་ནི་རང་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཇི་སྙེད་བསགས་པ་འོ་དེ་ཐམས་ཅད་དེ་ནི་ག་རེ་ཟེར་ད་མ་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་སྒྲོལ་བའི་ཕྱིར་དུ་དེ་ནི་བླ་ན་མེད་པའི་བྱང་ཆུབ་ཅིག་ཐོབ་པར་བྱ་གི་ཡིན། ཐོབ་པར་ད་འདི་ཀུན་སློང་རེད། ད་ཀུན་སློང་རེད་བ། སེམས་བསྐྱེད་བློ་དངོས་གནས་སྦྱང་ཡོང་དུས་གང་ད་འདི་འདྲས་མ་ཡིན་པ་ཡང་ཁོ་འདི་ལས་རྒྱས་ཞེས་གསལ་བཏབ་དགོས་པ། ད་ད་ལྟ་འདི་སེམས་བསྐྱེད་ཀྱི་ཀུན་སློང་ཙམ་བྱས་པ་ཡིན་ན་འོ་དེ་འདྲས་བྱེད་ཅིང་ད་ལྟ་སྐྱབས་སུ་འགྲོ་བ་དགེ་བའི་རྩ་བ་དེས་མཚོན་པའི་དེ་ནི་ད་སོ་སོ་གི་དུས་གསུམ་གྱི་དགེ་རྩ་ཐམས་ཅད་དེ་ནི་ག་རེ་ཟེར་དགོས་རེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་སྒྲོལ་བའི་བླ་ན་མེད་པའི་བྱང་ཆུབ་ཐོབ་ན་ཅི་མ་རུང་ཐོབ་པར་ཤོག་ཅིག་བསམ་པའི་དེ་ནི་སེམས་བསྐྱེད་ཅིག་གསལ་བཏབ་རེད་བ། འོ་འདུག་གསལ་བཏབ་ནས་དེ་ནི་ད་དེ་ནས་མར་དེ་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ཚིག་དེ་ཚར་གསུམ་ག་ཚོད་གསུངས་འདུག་ན་གསུངས་རོགས། གང་ལྟར་དེ་འདྲའི་གསལ་བཏབ་ནས་སོ་སོ་འོ་ད་སོ་སོའི་ངོས་ནས་ད་འོ་ད་ཨོ་བྱུང་སོང་བསམ་པ་བྱུང་ན་དེ་ནི་ད་ཨ་ནི་ད་དེར་མཚམས་བཞག་ཅིང་རོགས། ད་སྐྱབས་འགྲོ་དང་སེམས་བསྐྱེད་འདུག་གནང་། འོ་དེ་འདྲའི་རོགས་ཅིག་ད་སྐྱབས་འགྲོ་སེམས་བསྐྱེད། ལགས་སོ། ད་སྐྱབས་འགྲོ་སེམས་བསྐྱེད་ལ་ཀུན་སློང་བཅོས་སྟངས་སྐྱབས་སུ་འགྲོ་སྟངས་དང་སེམས་བསྐྱེད་ཀུན་སློང་བཅོས་སྟངས་དེ་འདྲའི་རོགས་ཅིག་ཕལ་ཆེར་མེད་འགྲོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། བྱིན་གྱིས་གླིང་དུ་གཏེར་གྱི་དབང་ཕྱུག་སེང་གེའི་རི་བོ་ལྟ་བུར་བརྗིད་པའི་ཤཱཀྱའི་རྒྱལ་པོ་དེ་ལ་མཆོད་པར། བྱས་ཙང་ད་དེ་འདྲས་ཀུན་སློང་བཅོས། ད་དེ་ནས་ད་སངས་རྒྱས་ཆོས་ཚོགས་མ། ད་ང་རང་ཚོ་ཚང་མ་ལ་གསུང་ཡས་ཡོད་པ་དེ་སངས་རྒྱས་ཆོས་ཚོགས་མ་རེད། ད་འདི་མ་ཡིན་པའི་སྐྱབས་འགྲོ་བཞི་སྐོར་དང་། ད་དེ་བཞིན་སྐྱབས་འགྲོ་འདི་གསལ་བཏབ་ཀྱང་ལ་མདུན་དུ་བླ་མ་གསལ་བཏབ་པ་ཡིན་ཙང་སྐྱབས་འགྲོ་བཞི་སྐོར་བྱས་ན་ཡག་པོ་ཡོད་རེད། རེད་བ། ག་རེ་ཟེར་ན་ང་ཚོ་ག་རེ་ཟེར་དགོས་རེད། ད་ང་རང་ཚོ་གང་ལྟར་སངས་རྒྱས་དང་ད་བྱང་སེམས་སུ་ལ་ག་འདྲས་ཅིག་ལ་སྐྱབས་སུ་འགྲོ་ན་བྱིན་རླབས་འཇུག་པ་ལ་བླ་མའི་བརྒྱུད་ནས་བྱིན་རླབས་འཇུག་དགོས་རེད་མ་གཏོགས་ཅིག་བླ་མ་ལ་མ་བརྟེན་པའི་དེ་ནི་བྱིན་རླབས་ཟུར་དུ་བླ་མ་ལས་ལྷག་ཙམ་སངས་རྒྱས་ཅིག་གིས་བྱིན་རླབས་གནང་ཡས་ཅིག་ཡི་དམ་གྱི་བྱིན་རླབས་འཕོ་ཡས་ཅིག་ཕལ་ཆེར་མེད་རེད། ང་རང་ཚོ་ད་དེ་འདྲས་ཅིག་བསམ་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་བླ་མ་ལས་གཞན་ཅིག་ཡི་དམ་རྩ་ཆེན་པོ་ཅིག་ཡོད་རེད་བསམ། དེ་འདྲས་ཅིག་ཞལ་མཇལ་ན་བསམ་ཡོང་གི་ཚང་མ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད་བ། ད་འདི་བསམ་བློ་དེ་ནོར་འཁྲུལ་རེད་དེ་ཡོད་རེད། བྱས་ཙང་བླ་མའི་བྱིན་མ་རེད། སངས་རྒྱས་དང་བླ་མ་ཡི་ད་གང་ལྟར་ཡི་དམ་དང་སངས་རྒྱས་བྱང་སེམས་རྣམས་ཀྱི་བྱིན་རླབས་ག་འདྲས་འཇུག་པ་ཡིན་ན་བླ་མའི་བརྒྱུད་ནས་འཇུག་དགོས་པ་ཅིག་རེད་དེ་ཡོད་རེད། ཡིན་ཙང་དེ་བཞིན་བླ་མ་གསལ་བཏབ་པ་ཡིན་ཙང་མདུན་དུ་དེ་ནས་ག་རེ་ཟེར་དགོས་རེད་ད། འོ་འདུག་བྱས་དེ་ནས་སྐྱབས་འགྲོ་བཞི་སྐོར་བྱས་ན་ཡག་ག་ཡོད་རེད་དྲན་གྱི་འདུག་འོ་དེ་འདྲས་བྱས་དེ་ནས་ད། རེད། ད་དེ་ནས་ད་སྐྱབས་འགྲོ་སེམས་བསྐྱེད་འདུག་ད་སེམས་བསྐྱེད་དེ་རྒྱས་བྱས་ན་ད་ག་རེ་ཟེར་དགོས་རེད། ད་གནང་ཡས་ཡོད་རེད་བ། ད་དུས་རྒྱུན་ང་ད་སངས་རྒྱས་སྐྱབས་འགྲོ་བཞི་སྐོར་རེད། དེ་ནས་སངས་རྒྱས་ཆོས་ཚོགས་མ་རེད། ད་ང་ཚོ་ནམ་རྒྱུན་དེ་ག་རེ་ཟེར་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ནམ་རྒྱུན་སྨོན་སེམས་སྨོན་འཇུག་སེམས་བསྐྱེད་གསུང་ཡས་ཤིག་འདུག་ཚིག་དེ་ཡང་དེ་ཚར་གསུམ་འདོན། འདི་ཁ་ཐུག་ལ་དེ་བསམ་བློ་མང་བཏང་ཐུབ་ན་ཡག་པོ་ཡོད་རེད་བ། དུས་ཡིན་ད་རྒྱལ་བ་རིན་པོ་ཆེ་གི་འདི་ཚིག་གི་དཔེ་བྱིན་རླབས་ཆེན་པོ་དང་ནུས་པ་བཀའ་ཡང་ནས་ཡང་དུ་ཕེབས་ཀྱི་འདུག་བ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར། ད་གང་ལྟར་ད་སྐྱབས་འགྲོ་སྔོན་ལ་བྱས་ཚར་བ་ཡིན་ན་སྐྱབས་འགྲོའི་སྟོབས་ཀྱིས་དེ་ནི་ག་རེ་རྒྱུད་དག་པ་བྱས་ཡོང་གི་རེད་བ། རྒྱུད་དག་པ་བྱེད་དགོས་རེད། གང་ལྟར་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར། ད་སོ་སོ་གི་ཁ་སང་ཞུས་པ་ནང་བཞིན་རེད། གང་ལྟར་རྒྱུད་ཀྱི་སྡིག་ལྟུང་གིས་གོས་བསྡད་པ་ཡིན་ན། འདི་ལ་ང་རང་ཚོ་སེམས་བསྐྱེད་ཟེར་དེ་ལ་དངོས་གནས་གཞན་ཕན་གྱི་བསམ་པ་རླབས་ཆེན་པོ་ཞེ་པོ་ཅིག་དེ་འདྲའི་དེ་ནི་ཉམས་ལེན་བྱེད་ཡས་ཀྱི་ཡོང་མ་རེད་བ། ཡོང་མ་རེད། བྱས་ཙང་མཚན་ཉིད་ཚང་བ་ཞིག་ཡོང་མ་རེད། ང་རང་ཚོ་དངོས་གནས་ཟས་དཔེ་ཟས་ཕུན་སུམ་ཚོགས་པ་བཟའ་བཏུང་ཞེ་པོ་ཅིག་ཡག་པོ་ཡོད་ན་བླུགས་ས་སྣོད་དེ་ལ་དེ་ནི་དྲི་མ་ཅན་ཅིག་ལ་བླུགས་པ་ཡིན་ན་བཟའ་བཏུང་དེ་འཕྲོ་བརླག་འགྲོ་གི་རེད་བ། འོ་དེ་ནང་བཞིན་གང་ལྟར་རྒྱུད་སྡིག་ལྟུང་གིས་གང་བསྡད་པ་ཞིག་ནི་འདི་ལ་སེམས་བསྐྱེད་དང་མང་པོ་ག་ཚད་བསམ་བློ་བཏང་ན་རླབས་ཆེན་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་ཡོད་མ་རེད། མེད་པ་ཡིན་ད་བྱས་ཙང་བཤགས་པ་དེ་བྱེད་དགོས་རེད། བྱས་ཙང་དེ་ནི་སོ་སོ་གི་ད་སྔོན་ཆད་ག་རེ་ཟེར་དགོས་རེད་ད། སྒོ་གསུམ་གྱི་ཉེས་ལྟུང་ཅི་བྱས་པ་ལ་དེ་ནི་དུག་ཁོང་དུ་སོང་བ་ལྟ་བུའི་དེ་ནི་འགྱོད་པ་དྲག་པོ་བྱས་བྱས། འགྱོད་པ་དྲག་པོ་བྱས། དེ་ནས་ཕྱིན་ཆད་དེ་ལྟ་བུ་ད་ཉེས་པ་ལ་འཇུག་གི་མེད་བསམ་པའི་སྡོམ་སེམས་དང་ལྡན་པའི་སྒོ་ནས་འདུག་ད་འདུག་བྱས་པ་ཡིན་ན། སྡོམ་སེམས་བྱས་པ་ཡིན་ན་ཉེས་པ་ཅི་བྱས་པ་དེ་ནི་ད་བཤགས་པས་མ་དག་པ་ཅིག་ཡོད་མ་རེད་བ། འོ་དེ་འདྲ་རེད། དེ་ནས་ད་འོ་འདུག་བྱས་ད་དཀོན་མཆོག་སྡིག་པ་ཐམས་ཅད་སོ་སོར་བཤགས་སོ་ཡི་ད། ཚིགས་བཅད་འདི་གསུངས་ན་དཔེ་ད་འདི་གསུངས་ན་ཡག་པོ་ཡོད་རེད། ད་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་འདི་ག་དུས་ཡིན་ན་སེམས་བསྐྱེད་ཀྱི་ཆོ་ག་དང་འདི་འདྲ་གནང་སྟེ་འདི་མར་དྲངས་བྱས། ད་འདི་ཡང་ནས་ཡང་དུ་དྲངས་གནང་བྱས། ད་འདི་ཞེ་པོ་ཅིག་ཚིག་འདི་ནུས་པ་ཆེན་པོ་འདུག་གསུང་གི་འདུག་ད་བྱས་ཙང་འདི་ད་ང་རང་ཚོ་འདི་འདོན་བྱས་འདིའི་ཐོག་ནས་ད་བསམ་བློ་བཏང་ན་ཡག་པོ་ཡོད་རེད། སེམས་བསྐྱེད་དེ་འདིའི་ཐོག་ནས་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། དེ་ནི་ད་གང་ལྟར་རྗེས་སུ་ཡི་རང་རེད་བ། འོ་ད་འདི་རྗེས་སུ་ཡི་རང་ང་རང་ཚོ་འདི་ནི་ད་རང་བཞིན་གྱི་དགེ་རྩ། སྐྱེ་འཕགས་ཀྱི་ད་དགེ་རྩ་ཐམས་ཅད་ལ་དེ་ནི་རྗེས་སུ་ཡི་རང་བྱས་པ། ད་ཉེས་ཤིང་དགེ་ཆེན་ཅིག་བསྒྲུབས་ན་དེ་ནི་རྗེས་སུ་ཡི་རང་རང་བརྗོད་ཅིག་ད་གུང་ཐང་འཇམ་པའི་དབྱངས་ཀྱིས་འདི་གསུངས་ཡོད་རེད་བ། ཉེས་ཀྱི་རྗེས་སུ་ཡི་རང་ཟེར་ཡས་དེ་དཔེ་ཙོག་ཙོག་ཅིག་ཞུ་དགོས་ཡོད་མ་རེད་པ། ཉེས་དེ་ཅིག་ལྷོད་ལྷོད་བྱས་ཏེ་དངོས་གནས་མི་གཞན་གྱི་དངོས་གནས་ཆོས་འཆད་ཉན་རེད། དགེ་བ་ཆོས་འཆད་ཉན་རེད། དེ་ནི་ད་ཞབས་འདྲེན་སྒྲུབ་པ་ལ་སོགས་པ་དངོས་གནས་དགེ་བ་རླབས་ཆེན་པོ་ག་འདྲས་བྱས་པ་སོ་སོ་གིས་མ་ནུས་པ་ཡིན་ན་དངོས་གནས་ད་དེ་ཡག་པོ་རེད་ད་བསམ་ནས་དངོས་གནས་རྗེས་སུ་ཡི་རང་བྱས་པ་ན་དགེ་བ་ཆེས་རླབས་ཆེན་པོ་ཞིག་བསགས་ཀྱི་རེད་གསུངས་ཡོད། བྱས་ཙང་འོ་དེ་འདྲས་བྱས་ད་འདི་ང་རང་ཚོ་ཕར་ཚུར་ག་དུས་ཡིན་ན་ད་བྱེད་ཆོག་ཡ་ཞིག་རེད། ད་འདི་དངོས་གནས་རྗེས་སུ་ཡི་རང་ག་རེ་ཟེར་ད་ཞེ་པོ་ནུས་པ་ཆེན་པོ་ཡིན་རྗེ་རིན་པོ་ཆེས་གསུངས་ཡོད་རེད། གང་ལྟར་ད་བླ་མ་ཚང་མ་ད་མདོ་ལས་གསུངས་ཡོད་རེད། འོ་དེ་འདྲས་ཅིག་རྗེས་སུ་ཡི་རང་བྱེད་དགོས་དེ་འདི་ད་གལ་ཆེན་པོ་རེད། ད་དེ་ནས་ད་རྗེས་སུ་སྐུ་ཡི་རང་གི་སྡིག་པ་ཐམས་ཅད་འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་བྱས་ཙང་ད་དེ་འདྲས་ སངས་རྒྱས་ཆོས་དང་བྱང་ཆུབ་བར་དུ་རང་བཞིན་རེད། ད་དེ་ནས་ད་སེམས་བསྐྱེད་འདི་ལ་སེམས་བསྐྱེད་སྨོན་སེམས་དང་གཉིས་ཡོད་རེད། ད་སྨོན་སེམས་ལས་ཅན་ནང་བཞིན་རེད། ད་བདག་གིས་ད་དགེ་བའི་རྩ་བ་འདིས་མཚོན་པའི་ད་སྦྱིན་པ་ལ་སོགས་པ་ཡང་ན་ད་སྒོ་གསུམ་གྱི་ད་དགེ་བའི་ཕྱོགས་ལ་གང་བྱེད་པ་དགེ་བའི་རྩ་བ་འདིས་མཚོན་པའི་དགེ་བ་འདི་གིས་དེ་ནི་མ་སེམས་ཅན་ཐམས་ཅད་དོན་དུ་བླ་ན་མེད་པའི་བྱང་ཆུབ་ཐོབ་པའི་རྒྱུར་འགྱུར་བར་ཤོག་ཅིག་བྱང་ཆུབ་ཐོབ་པར་བྱ་གི་ཡིན་བསམ་པ་དེ་སྨོན་སེམས་རེད་བ། དེ་སྨོན་པ་ཙམ་རེད། ད་སྨོན་སེམས་འདིའི་སྒོ་ནས་དེ་ནི་ད་དེ་ཙམ་གྱིས་མ་ཆོག་པར་དངོས་གནས་ད་འགྲོ་བ་སེམས་ཅན་ཐམས་ཅད་རང་དང་རང་འདྲ་བ་དེ་ནི་དངོས་གནས་དྲང་གནས་ཀྱི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་འདི་འདྲའི་བསམ་བློ་བཏང་བྱས་དངོས་གནས་ག་རེ་ཟེར་དགོས་རེད། ད་ག་རེ་ཟེར། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ད་སྐྱབས་འགྲོ་དེ་བྱེད། རང་གཞན་དོན་ལ་རབ་སྒྲུབ་སྟེ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་སྨོན་སེམས་དེ་བྱེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་སེམས་བསྐྱེད་ནས་ད་དེ་འདྲའི་ངས་སེམས་ཅན་ཐམས་ཅད་དོན་དུ་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱེད་ཀྱི་ཡིན་སེམས་བསྐྱེད་པ་ཙམ་གྱིས་ཆོག་གི་མ་རེད། སེམས་བསྐྱེད་ནས་ད་མི་དཔེར་ན་ང་རང་ཚོ་ད་དུས་རྒྱུན་མི་སྐུ་མདུན་ག་དུས་ཡིན་ན་གསུང་གི་འདུག་ད་མི་གལ་ཆེན་པོ་མགྲོན་དུ་བོས་ཚར་བའི་རྗེས་ལ་མགྲོན་པོ་དེ་ལ་ད་མི་བཞེས་ཡས་རེད། བཏུང་ཡས་རེད། ཟ་ཡས་འཐུང་ཡས་ཕུན་སུམ་ཚོགས་པ་ཅིག་ཕུལ་དགོས་པ་རེད། འོ་དེ་ཟེར་བ་ད་སེམས་ཅན་ཐམས་ཅད་སོ་སོའི་མགྲོན་དུ་གཉེར་ཚར་བའི་རྗེས་ལ་ད་དེ་ནས་ད་དེ་ལ་ཅིག་ག་རེ་ཟེར་བྱེད་དགོས། མགྲོན་དུ་གཉེར་བ་ནང་བཞིན་གྱི་ད་ནུས་པ་དང་ལྡན་པ་ཕུན་སུམ་ཚོགས་པ་བྱེད་དགོས། ད་འདི་བྱེད་ཡས་དེ་ག་རེ་ཟེར་ན་ད་སེམས་བསྐྱེད་པ་ཙམ་དུ་མ་ཟད་སེམས་བསྐྱེད་པའི་དེ་ནི་དེ་འདྲའི་བློ་དེ་དུས་ནམ་དུ་ཡང་མ་བཏང་བར་བཟུང་གི་ཡིན་བསམ་པ་ཅིག་རོ། དེ་བཏང་སོང་ན་ད་འགྲིག་གི་ཡོད་མ་རེད། དེ་ནི་ང་ཚོ་ནམ་རྒྱུན་ད་དབང་ཞུས་སེམས་བསྐྱེད་དེ་དེ་བྱེད་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ད་གཏོང་འགྲོ་གི་ཡོད་རེད་བ། བྱས་ཙང་འདི་འདྲའི་ད་གང་ལྟར་སེམས་བསྐྱེད་པ་དེ་དུས་ནམ་དུ་ཡང་མ་བཏང་བར་བཟུང་གི་ཡིན་བསམ་པ་དེ་ཙམ་དུ་མ་ཟད་པའི་དེ་འདྲའི་སེམས་བསྐྱེད་དེ་མི་ཉམས་པར་བྱ་བའི་ཕྱིར་དེ་ནི་ད་རྒྱལ་སྲས་ཀྱི་སྤྱོད་པ་གང་ལྟར་ཕ་རོལ་ཕྱིན་པ་དྲུག་རེད། བསྡུ་བའི་དངོས་པོ་བཞི་ལ་སོགས་པ་གང་ལྟར་གཞན་ཕན་གྱི་ད་གང་ལྟར་ངས་སོ་སོའི་ངོས་ནས་སྒོ་གསུམ་གྱི་ནུས་པ་ཅི་ཡོད་སྒོ་ནས་གཞན་ཕན་གྱི་བསླབ་ཀྱི་ཡིན་བསམ་པའི་ད་འོ་དེ་འདྲའི་བྱས་པ་ཡིན་ན་ད་འོ་ད་ག་རེ་ཟེར་སེམས་བསྐྱེད་དམ་བཅའ་ཅན་རེད་དེ་ཡོད་རེད། འོ་སེམས་བསྐྱེད་དམ་བཅའ་ཅན་ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་འདྲའི་བསམ་བློ་ཅིག་བཏང་། འོ་འདི་བཏང་ནས་དེ་ནས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ཚར་འདི་ཚར་གསུམ་འདོན། འོ་དེ་འདྲ་འདོན་གནང་རྒྱུ་རེད། དེའི་རྗེས་ལ་ད་ང་ཚོ་ཚད་མེད་བཞི་ནམ་རྒྱུན་སྒོམ་པའི་ལུགས་སྲོལ་ཡོད་རེད་བ། འདིའི་རྗེས་ལ་ཚད་མེད་བཞི་དེ་སྒོམ་གྱི་ཡོད་རེད། སེམས་ཅན་ཐམས་ཅད་ད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཚད་མེད་བཞི་སྒོམ་དགོས་པ་རེད་བ། འོ་དེ་རེད། ད་ཚད་མེད་བཞི་སེམས་བསྐྱེད་དེ་འདྲས་བྱས་ཚར་བའི་རྗེས་ལ་ཚད་མེད་བཞི་ག་རེ་བྱས་སྒོམ་དགོས་རེད་ཟེར་ན། ད་ལྟ་ང་རང་ཚོ་སེམས་བསྐྱེད་པ་དེ་མོས་པ་ཙམ་རེད་དེ་མ་གཏོགས་ཀྱི་དངོས་གནས་ལ་ད་དེ་འདྲས་ཅིག་ཡོད་མ་རེད་བ། སོ་སོ་འོ་ད་དེ་མོས་པ་ཙམ་རེད་མ་གཏོགས་ཀྱི་དངོས་གནས་ལྟ་ཡོང་དུས་སྒང་ལ་ད་དུང་ཉེ་རིང་ཡོད་དེ་རེད། སོ་སོ་གི་དགའ་ས་རང་དང་རང་གི་ཕྱོགས་ལ་དེ་ནས་ཞེན་གྱི་ཆགས་ནས་དཔེ་མི་དེ་བྱས་སོ་སོ་གི་དེ་མཐོང་མ་བདེ་བ་དང་དེ་འདྲས་ཡོད་ན་དེ་ནས་དཔེ་དེ་ལ་རླུང་ལངས་ནས་ད་གང་ལྟར་ཁ་བཏང་ནས་ད་ཡོད་རེད་བ། ད་ད་དུང་ཉེ་རིང་ཆགས་སྡང་དེ་ཡོད་དེ་རེད་བ། འོ་དེ་རེད། ཡིན་ཙང་སྒོམ་ཡོང་དུས་སྒང་ལ་མར་ང་ཚོ་འདོན་ཡོང་དུས་སྒང་ལ་སེམས་ཅན་ཐམས་ཅད་བདེ་བ་དང་ག་རེ་ཟེར་དགོས་རེད། ག་རེ་ཟེར་ད་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་འདོན་གྱི་ཡོད་རེད་བ། བྱས་ཙང་ག་རེ་བྱམས་པ་ཚད་མེད་སྔོན་ལ་འདོན་གྱི་འདུག་བ། ཡིན་ན་ཡང་སྒོམ་པའི་རིམ་པ་ལ་དེ་ནས་བཏང་སྙོམས་དེ་སྔོན་ལ་སྒོམ་དགོས་རེད། ད་དེ་ཉིད་ནམ་རྒྱུན་རྒྱལ་བ་རིན་པོ་ཆེའི་བཀའ་ད་དེ་ཡོད་རེད། ལམ་རིམ་ལ་འདི་གསུང་ཆོས་དེ་ཡང་ཡང་བཀའ་གནང་ཡོད། བྱས་ཙང་སྒོམ་པའི་རིམ་ག་རེ་ཟེར་ན། ད་ང་རང་ཚོ་ད་ལྟ་སེམས་བསྐྱེད་ནས་སྨོན་སེམས་ཙམ་ཞིག་རེད་ཅེས་དེ་སྨོན་པ་ཙམ་ཞིག་རེད། ད་དུང་ཡིན་ན་ཡང་ད་ལྟ་ང་རང་ཚོ་ལ་ད་ཆགས་སྡང་ཕྱོགས་རིས་དེ་ཡོད་པ་ཡིན་ཏེ་དེ་ནི་ད་ག་རེ་རེད་འདུག་འདི་ག་རེ་སེམས་ཀྱིས་བསྐྱེད་པ་ནང་བཞིན་དངོས་གནས་དོན་དག་ཡག་པོ་ཞིག་མ་འགྲོ་བ་དེ་ག་རེ་རེད་ཟེར་ན། ད་དུང་ཆགས་སྡང་ཕྱོགས་རིས་བྱས་ནས་ད་སེམས་དེ་གིས་ད་བདག་འཛིན་མ་རིག་པ་དང་རང་གཅེས་འཛིན་དབང་གིས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་འོ་དེ་འདྲས་ཟེར་བཞག་ཡིན་ཙང་ཀ་ད་ཉེ་རིང་ཆགས་སྡང་དང་བྲལ་བ་བྱེད་དགོས་འདུག་བསམ་པ་བྱེད། དེ་འདྲའི་བསམ་བློ་ཅིག་ཡག་པོ་བཏང་བྱས་རེད་བ། དེ་ནི་ད་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ད་སོ་སོས་ཉམས་ལེན་བྱེད་ཀྱི་ལ་འདི་སྔོན་ལ་འདོན་དགོས་ཀྱི་ཡོད་གསུང་དགོས་ཀྱི་ཡོད་རེད། འོ་དེ་རེད། འོ་དེ་བྱས་དེ་ནས་ད་ག་རེ་ཟེར་དགོས་རེད། ད་དེ་ནས་ད་སེམས་ཅན་ཐམས་ཅད་དེ་ནི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ད་སྡུག་བསྔལ་ག་རེ་ང་རང་ཚོ་ག་རེ་ཟེར་དགོས་ད། རེད་ད། སྡུག་བསྔལ་དེ་དང་ད་སྡུག་བསྔལ་ང་རང་ཚོ་ངན་སོང་གསུམ་རེད། དེ་ནས་ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་ད་ཅིས་པ་ཡོད། འོ་དེ་གའི་སྡུག་བསྔལ་དེ་དང་བྲལ་བ་བྱས་ཙང་དེ་ཙམ་དུ་མ་ཟད་སྡུག་བསྔལ་དེ་དག་གང་ལས་བྱུང་བའི་རྒྱུ་ད་སྡིག་པ་མི་དགེ་བ་ལ་སོགས་པའི་རྒྱུ་དང་བྲལ་བ་འོ་དེ་འདྲའི་ཅིག་ བསམ་བཏང་ནས་ད་སྙིང་རྗེ་སྙིང་རྗེ་རྩལ་དུ་བཏོན་དགོས་ཀྱི་ཡོད་རེད། ད་སྙིང་རྗེ་སྙིང་རྗེ་རྩལ་དུ་བཏོན། དེ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ལྡན་པར་གྱུར་ཅིག་ཟེར་དུས་སྒང་ལ་དེ་ནས་ད་ག་རེ་ཟེར་བྱམས་པ་རྩལ་དུ་བཏོན་ནས་སྒོམ་དགོས་ཀྱི་རེད། སེམས་ཅན་ཐམས་ཅད་ལ་འོ་ད་བདེ་བ། ང་ཚོ་མངོན་མཐོ་ལྷ་མིའི་བདེ་བ་ནས་མཚོན་ནས་དེ་ནི་ད་མཐར་ཐུག་གི་བདེ་བ་ད་སངས་རྒྱས་ཀྱི་གོ་འཕང་བར་དུ་ད་འོ་དེ་ཚོ་བདེ་བ་དང་ལྡན་པ་དེ་འདྲའི་བསམ་བློ་བཏང་ནས་བྱམས་པ་གཙོ་བོ་སྒོམ་དགོས་པ་རེད་བ། དེ་ནས་ད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ད་གང་བདེ་བ་ཐོབ་པ་དེ་དེ་དང་མི་འབྲལ་བ་ད་འདུག་ཟེར་ཚད་མེད་བཞི། འདི་ག་རེ་ཟེར་ན་སེམས་བསྐྱེད་ཀྱི་བོགས་འདོན་ཡིན། སེམས་བསྐྱེད་དེ་ནུས་པ་ཆེན་པོ་སེམས་བསྐྱེད་པ་ནང་བཞིན་འདི་ནུས་པ་ཡོང་ཡའི་ཆེད་དུ་དེ་ནི་ཚད་མེད་བཞི་དེ་རྗེས་ལ་སྒོམ་དགོས་པའི་བོགས་འདོན་གྱི་ཚུལ་དུ་ཡིན། འོ་དེ་འདྲས་བྱས་སྐྱབས་འགྲོ་སེམས་བསྐྱེད་དེ་འདྲས་བྱས་ཚད་མེད་བཞི་ཅིག་སྒོམ། ད་འདི་བསྒོམས་པའི་རྗེས་ལ་དེ་ནི་སོ་སོ་བླ་མའི་རྣལ་འབྱོར་ག་རེ་གསུང་གི་ཡོད་ན་དེ་ནི་ག་རེ་ཟེར་རེད། ད་དགའ་ལྡན་ལྷ་བརྒྱའི་རོ་གསུང་བ་ཡིན་ན་ད་དེ་གསུང་ན་འགྲིག་པ། དེ་མ་ཡིན་པའི་བླ་མའི་རྣལ་འབྱོར་སོ་སོ་ད་མི་གུ་རུ་རིན་པོ་ཆེ་དང་འབྲེལ་བླ་མའི་རྣལ་འབྱོར་ཡོད་རེད། ཡི་དམ་ད་སྤྱན་རས་གཟིགས་དང་འབྲེལ་བའི་བླ་མའི་རྣལ་འབྱོར་བསྡུས་བསྡུས་དེ་འདྲ་ཡོང་གི་འདུག་ད་དེ་འདྲ་ག་རེ་གསུང་བ་ཡིན་ན་འགྲིག་གི་ཡོད་རེད། དེ་གསུང་། དེ་འདྲ་གསུང་གི་ཡོད་རེད། དེ་བླ་མའི་རྣལ་དཔེར་ན་དགའ་ལྡན་ལྷ་བརྒྱ་དང་འབྲེལ་བ་ཡིན་ན་ད་ཡན་ལག་བདུན་ཚང་བསྡད་པ་དངོས་གནས་དམིགས་བསལ་གྱི་ད་ཁྱད་ཆོས་ལྡན་པ་ཅིག་ཡོད་རེད། བྱས་ཙང་ད་ང་ཚོ་རི་བོ་དགེ་ལྡན་པའི་ཕྱོགས་ལ་ཡིན་ན་ད་ག་རེ་ཟེར་རེད། དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་བླ་མའི་རྣལ་འབྱོར་ད་ཕལ་ཆེར་མ་གསུང་མཁན་ཞིག་ཡོད་མ་རེད། བྱས་ཙང་ད་འདི་གི་ལུང་དང་ཁྲིད་རྙིང་མ་ད་བླ་མ་གོང་མ་རྣམས་ཀྱིས་ད་ཚར་མང་པོ་གནང་ཡོད་རེད། བྱས་ཙང་རེད། བྱས་ཙང་སྐུ་མདུན་གྱིས་ད་དེ་རྒྱལ་བ་རིན་པོ་ཆེ་ཡ་དེ་ཚར་མང་པོ་གནང་སོང་། ད་1986་ལོ་ལ་རྡོ་རྗེ་གདན་ལ་འདུག་སེ་གནང་སོང་། དེ་ནས་བྱས་ད་མ་ཆད་པ་ང་རང་ཡིན་ན་འདི་མ་ཆད་པ་ཅིག་བཏོན་བྱས་དེ་ནས་དེ་དང་འབྲེལ་བའི་ད་དམིགས་བརྩེ་མའི་གསོལ་འདེབས་གནང་ཡ་དེ་འདྲ་ཡོད་རེད། ད་བྱས་ཙང་འདུག་སེ་བཏོན། འདི་བཏོན་ཚར་བའི་རྗེས་ལ་ད་དུས་རྒྱུན་སྐུ་མདུན་གྱིས་གསུང་ཡ་ལ་ད་དགའ་ལྡན་ལྷ་བརྒྱའི་རྗེས་ལ་བླ་མའི་རྣལ་འབྱོར་དང་དེ་འདྲ་གསུང་བ་ཡིན་ན་དེ་བྱས་ད། འདུག་སེ་བྱས་དེ་ནས། ཨོ་དེ་ནས་ད་འདི་བར་ལ་དགའ་ལྡན་ལྷ་བརྒྱ་དེ་ནས་གསུང་དེ་ད་གང་བློ་མ་ཅིག་གསུང་དགོས་རེད། ནམ་རྒྱུན་རྒྱལ་བ་རིན་པོ་ཆེ་སྐུ་མདུན་བཀའ་གནང་གི་རེད། ནི་གང་བློ་དེ་ཚང་མར་སྐྱོར་ཡ་ཡོད་རེད་བ། དེ་ཙང་ད་སོ་སོ་བླ་མའི་རྣལ་འབྱོར་གུ་རུ་རིན་པོ་ཆེ་དང་འབྲེལ་ན་འདྲ། སྤྱན་རས་གཟིགས་དང་འབྲེལ་ན་ག་རེ་འབྲེལ་ན་གང་བློ་མ་འདོན་པ་ལ་སྐྱོན་ཡོད་མ་དེ་རང་གི་བླ་མ་དང་དེ་གང་ལྟར་བླ་མའི་རྣལ་འབྱོར་ག་རེ་འདོན་དེའི་ཐུགས་ཀ་ལ་དེ་ནི་ད་བྱམས་པ་ཡང་གསལ་བཏབ་ཅིང་དེ་ནི་གང་བློ་མ་འདོན། དེ་དང་འོ་འདུག་སེ་འདོན་ཡ་རེད། ནི་དེ་དང་འབྲེལ་ནས་ཨ་ར་པ་ཙ་ཏོག་ཙམ་ཕྲེང་སྐོར་གང་མང་མང་བསགས་པ་ཡིན་ན། ད་གང་ལྟར་ང་ཚོ་ཉམས་ལེན་བྱེད་མཁན་ཡིན་ཙང་ཉམས་ལེན་བྱེད་པ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་མེད་དུ་མི་རུང་བ་རེད་བ། ཡིན་ཙང་བྱམས་པའི་དབྱངས་དེ་ཁོ་རང་ཅི་ལྟར་སངས་རྒྱས་ཐམས་ཅད་དེ་ནི་ཐུགས་ཡེ་ཤེས་ཀྱི་ངོ་བོ་གཅིག་ཏུ་འདྲེས་པ་ཅིག་རེད་དེ། ཡང་གདུལ་བྱ་སོ་སོ་སོ་གི་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་དེ་ནི་གང་ལྟར་གདུལ་བྱ་ལ་རྣམ་པ་བསྟན་ཡང་དེ་ནང་ལ་མི་འདྲ་བ་མི་འདྲ་བ་ཡོད། བྱས་ཙང་འཇམ་པའི་དབྱངས་ཟེར་ཚེ་ཤེས་རབ་ཀྱི་ལྷ། སངས་རྒྱས་ཐམས་ཅད་ཀྱི་ཤེས་རབ་གཅིག་ཏུ་བསྡུས་པའི་བདག་ཉིད་དེ་འདི་ལ་གསོལ་འདེབས་བྱས་པ་ཡིན་ན་སོ་སོ་གི་ཤེས་རབ་དངོས་གནས་དྲང་གནས་ཀྱི་ད་གོང་ནས་གོང་དུ་འཕེལ། སྤྱན་རས་གཟིགས་ཟེར་ད་སངས་རྒྱས་ཐམས་ཅད་ཀྱི་ཐུགས་སྙིང་རྗེ་རང་གཟུགས་རེད། དེ་ཡིན་ཙང་འདི་ལ་གསོལ་འདེབས་བྱས་པ་ཡིན་ན་བྱམས་སྙིང་རྗེ་དེ་ནི་གོང་དུ་འཕེལ་ད་ཁྱད་ཆོས་ཐུན་མོང་མ་ཡིན་པ་ཡོད་དེ་བ་དེ་འདྲ་རེད། དེ་ལ་ཡིན་ཙང་འདུག་སེ་བྱས་ཀྱང་ཡང་ག་རེ་ཟེར་དགོས་རེད། ཤེས་རབ་འཕེལ་དགོས་པའི་རིམ་པ་ཅང་ཨ་ར་པ་ཙ་དྲངས། དེ་ནས་ཨ་ར་པ་ཙ་དེ་ནས་འདི་བསགས་ཡས་དང་དེ་འདྲ་ཡོད་རེད་བ། འདུག་བྱས་ན་ད་ང་ཚོ་ཆོས་རབ་ཏུ་རྣམ་འབྱེད་ཟེར་དེ་ང་ཚོ་རྒན་གཞོན་སློབ་ཕྲུག་སློབ་གྲྭ་འགྲོ་མཁན་ཡིན་ན་ང་རང་ཚོ་ལོ་རྒན་པ་ཡིན་ན་ཚང་མ་ལ་དགོས་རེད། དེ་དགོས་ཡས་དེ་རེད། དེ་ང་རང་ཚོ་ད་གང་ལྟར་ང་ཚོ་ཇི་སྲིད་སངས་མ་རྒྱས་བར་དུ་ང་རང་ཚོ་ད་ཆོས་ལ་ཐོས་བསམ་སློབ་གཉེར་བྱེད་དགོས་རེད་བ། ཐོས་གཉེར་བྱེད་པ་ལ་ད་འདི་ལ་རྒན་གཞོན་གྱི་ཁྱད་པར་ཡོད་མ་རེད་བ། ད་འདི་ལ་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། འོ་དེ་འདྲའི་བྱས་ནས་ད་འདུག་གནང་བ་ཡིན་ན་ཡག་པོ་ཡོད་རེད། འདིའི་རྗེས་ལ་ད་སོ་སོ་ལམ་གྱི་རིམ་པ་ལ་ག་རེ་ར་ཞིག་དཔེར་ན་ད་ཡོན་ཏན་གཞིར་གྱུར་མའི་སྒོ་ནས་བྱས་པ་ཡིན་ན་ད་ཁོ་བཤེས་གཉེན་བསྟེན་ཚུལ་ནས་ཟུང་འཇུག་བར་དུ་ལམ་ད་འདི་རྩ་ཆེན་པོ་ཞིག་གསུང་གི་ཡོད་རེད། བྱིན་རླབས་སྤུངས་ཤུལ་དུ་གྲགས་པ། བྱས་ཙང་རྒྱལ་བའི་གསུང་རབ་ཐམས་ཅད་འདིའི་དགོངས་པ་མཐའ་དག་དེ་ནི་བྱང་ཆུབ་ལམ་གྱི་རིམ་པ་ལ་བསྡུས་བཞག་འདི་ལ་བསྡུས་བསྡད་པ་ཞིག་རེད་དེ་ཡོད་རེད། འདི་གི་ཉམས་ལེན་གྱི་ད་བྱིན་རླབས་ཀྱི་ཚང་མ་ཚུར་བསྡུས་ཅིང་ད་འདུག་ད་བྱིན་རླབས་སྤུངས་ཤུལ་དུ་གྲགས་པ་ད་འདི་གསུང་གི་ཡོད། བྱས་ཙང་ད་འདི་ཆ་ཚང་བ་འདི་འདྲ་ཡོད་རེད། ཡང་འདི་འདྲའི་མིན་པ་བྱས་ང་ཚོ་ལམ་གཙོ་རྣམ་གསུམ་འདུག་བ། ལམ་གཙོ་རྣམ་གསུམ་དེ་ཚིག་ཉུང་ཉུང་དེ་ནི་དཔེ་བྱིན་རླབས་ཆེན་པོ་ཡོད་དེ་འདི་རེད། ད་འདི་ནི་ག་རེ་གསུངས་ན་འགྲིག་རེད། ད་ཡང་འདི་གནང་བྱ་གནང་བྱ་གསུངས་ན་འགྲིག་རེད་བ། ད་བྱས་ཙང་འདུག་པ་ ཉི་མ་གཅིག་ལམ་གཙོ་གསུམ། ཉི་མ་གཅིག་ལམ་གཙོ་གསུམ་སྦྱར་བ་ལམ་གཙོ་བདུན། འདི་ལ་བཤགས་སྡོམ་གནང་། འདུག་བྱས་ན་འགྲིག་གི་ཡོད། ཡང་ན་ཉི་མ་གཅིག་དེ་ནས་ཡོན་ཏན་གཞིར་གྱུར་མ་གསུངས། དེ་ནས་འདི་ལ་བཤགས་སྡོམ་བྱས་ན་འགྲིག་གི་ཡོད། འོ་དེ་འདྲས་གནང་ཡ་ཅིག་བྱེད་ཐུབ་པ་ཡིན་ན། དེ་ནས་ཉིན་རེ་བཞིན་དུ་གང་ལྟར་དངོས་གནས་ལམ་ཡོངས་རྫོགས་ལ་འདུག་བྱས་ཀྱང་དེ་ནས་མི་ཚེ་དོན་དང་ལྡན་པ་ཟེར་དེ་ཡོང་གི་ཡོད་རེད། དེ་ནས་ད་འདི་བ་བླ་མའི་རྣལ་འབྱོར་ད་སོ་སོ་ག་རེ་དེ་ནས་གཟུངས་སྔགས་དམིགས་བསལ་བགྲང་ཡ་སོ་སོ་བླ་མའི་མཚན་སྔགས་རེད། དེ་ནས་བླ་མའི་རྣལ་འབྱོར་ག་རེ་དང་འབྲེལ་ནས། དཔེར་ན་ད་ལྟ་དགའ་ལྡན་ལྷ་བརྒྱའི་འབྲེལ་བ་ནི་དམིགས་བརྩེ་མ་འདུག་བསགས་ཀྱི་ཡོད་རེད། དམིགས་བརྩེ་མ་བཞི་སྐོར་དང་ལྔ་སྐོར་དྲུག་སྐོར་ད་ནས་ད་ཡོངས་གྲགས་ཀྱི་བཞི་སྐོར་དེ་ལས་དེ་ཡོད་རེད། འོ་འདུག་བྱས་ནས་ད་ཕྲེང་སྐོར་གཅིག་གཅིག་ལས་མི་ཉུང་བ་དེ་འདྲས་འོ་འདུག་བསགས་ཡ་ཡོད་རེད། དེ་འདྲས་གསོལ་འདེབས་བྱས། ཨ་ནི་ཡང་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་འདྲ་བས་ན་མ་ཎི་དང་འབྲེལ་ཏེ་འདུག་བྱས་ན་འགྲིག་གི་ཡོད་རེད། ད་ག་རེ་བྱས་ན་འདི་ཐུབ་ཁྱད་པར་ཡོད་མ་རེད། འདི་བྱས་ཚར་བའི་རྗེས་ལ་དེ་ནི་ད་ཨོ་ག་རེ་ཟེར་དགོས་རེད་ད། དེ་ནས་ཨོ་ད་ཡོན་ཏན་གཞིར་གྱུར་མ་རུ་གསུངས་པ་ཡིན་ན་ད་རེད། ཡོན་ཏན་གཞིར་གྱུར་མ་གསུངས་པ་ཡིན་ན་དང་པོ་ད་བྱིན་རླབས་ད་འདི་བྱས་ཙང་ཀ་སྤྱིར་བཏང་ལམ་རིམ་དང་ག་རེ་ཟེར་དགོས་རེད། བྱུང་ན་ང་རང་ཚོ་ད་དཔེ་ཆ་གཞུང་ཆེ་དེ་ཚོ་ལྟ་དགོས་འདུག་ལམ་རིམ་ཆེན་མོ་རེད། ལམ་རིམ་འབྲིང་པོ་རེད། ད་ཀུན་བཟང་བླ་མའི་ཞལ་ལུང་རེད། དྭགས་པོའི་ཐར་རྒྱན། ཐར་རྒྱན་ད་ཚང་མ་དེ་ཚང་མ་ལ་ཆ་ཚང་བ་ཡོད་དེ་ཞིག་རེད་དེ་ར། བཤེས་གཉེན་བསྟེན་ཚུལ་ནས་བྱས་ནས་གང་ལྟར་ཕ་གི་ཟུང་འཇུག་བར་དུ་ལམ་བགྲོད་ཚུལ་རིམ་པ་ཆ་ཚང་བ་རྒྱས་པོ་ཡོད་དེ་བ། སྔོན་ལ་དེ་འདྲས་ཅིག་བསམ་དེ་ནི་ལམ་ཆ་ཚང་སོ་སོ་མིག་འོག་ཏུ་ཆུད་པ་བྱུང་བ་ཡིན་ན། དེ་ནི་ད་དེ་ལམ་རིམ་བསྡུས་དོན་དེ་ད་ལམ་རིམ་བསྡུས་དོན་ཟེར་ཅིག་ཡོད་རེད་བ། རྗེ་རིན་པོ་ཆེ་དེ་དཔེ་དེ་ད་ཏོག་ཙམ་ཚིགས་བཅད་མང་བ་རེད། ད་དེ་མ་ད་ད་ལྟ་དེ་ཡོན་ཏན་གཞིར་གྱུར་མ་རང་དྲག་ཤོས་རེད། ད་དེ་ཚིག་ཉུང་ཉུང་དེ་ནམ་རྒྱུན་ད་བློ་ལ་ཡོད་བསྡད་པ་རེད་བ། འདི་དང་འབྲེལ་ནས་ད་གསུངས་ཡོང་དུས་ང་ལ་ད་སོ་སོ་གི་གཞུང་རྒྱས་པ་ལམ་རིམ་ཆེ་ཆུང་དེ་ཚོ་ལྟ་ཅན་ཆ་ཚང་ས་བཅད་དང་འབྲེལ་ནས་སོ་སོ་ངེས་ངེས་ཏག་ཏག་ཡོད་པ་ཡིན་དུས་ང་ལ་ཨ་ནི་ད་ལབ་ད་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ད་འདི་ཚིགས་བཅད་འདི་གསུངས་རྗེས་ད་འདི་ཁ་ཐུག་ལ་ཡང་ཁོ། སྤྱིར་བཏང་ད་དུས་ཚོད་ཡོད་ན་སོ་སོ་སྔོན་ལ་ཚིགས་བཅད་ཅིག་གསུངས། ཉི་མ་རེ་རེ་ལ་དེ་ཚིགས་བཅད་གཅིག་གཅིག་ལ་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་མང་པོ་བསམ་སྟངས་ཡོད་ར། ད་དེ་ནི་ཡོན་ཏན་གཞིར་གྱུར་མ་ན་བཤེས་གཉེན་བསྟེན་ཚུལ་དེ་གསུང་གི་ཡོད་རེད། ད་བཤེས་གཉེན་བསྟེན་ཚུལ་ཡིན་དུས་ང་ལ་ཡིན་ཙང་ད་དེ་བཞིན་ང་ཚོ་ད་སྐྱབས་ཡུལ་དེ་འདྲ་རེད། ད་ཚོགས་ཞིང་ལོགས་སུ་གསལ་བཏབ། བཏབ་ན་འགྲིག་གི་ཡོད་རེད་དེ། དེ་བཞིན་སྐྱབས་ཡུལ་མར་བསྡུས་བྱས་ཡང་ཚོགས་ཞིང་གསར་དུ་གསལ་བཏབ་ན་འགྲིག་གི་ཡོད་རེད་དེ། ད་འདི་ཡིན་གཅིག་མིན་གཅིག་གསལ་བཏབ་འདི་གསལ་བཏབ་དགོས་མ་རེད་གསུངས་ཡོད་རེད། བྱས་ཙང་སྐྱབས་ཡུལ་གསལ་བཏབ་པ་ད་ག་རང་དེ་ནི་ཚོགས་ཞིང་ལ་ཡང་བསྐྱར་གསལ་བཏབ་རྒྱབ་བྱས་དེ་ནི་འདི་བྱས་ན་འགྲིག་གི་ཡོད་རེད། བྱས་ཙང་ད་བཤེས་གཉེན་བསྟེན་ཚུལ་རོགས་བྱས་པ་ཡིན་ན་ད་དེ་བཞིན་ང་ཚོ་པད་མ། མདུན་གྱི་པད་མ་དེ་ལ་པད་མ་འདབ་མ་བཞིའི་ནང་ནས་མདུན་གྱི་པད་མ་དེ་ལ་སོ་སོ་གི་དྲིན་ཅན་རྩ་བའི་བླ་མ་ལ་དེ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ་ཅིག་གསལ་བཏབ་ཡོད་རེད་བ། ཨོ་དེ་བཏབ་ཡོད་རེད་ད། ཡ་གིའི་ཚོགས་ཞིང་དང་སྐྱབས་ཡུལ་གསལ་བཏབ་དེ་ནང་ལ་བླ་མ་དེ་ག་རེ་ཟེར་དགོས་རེད་ད། དཔེ་དངོས་གནས་དྲང་གནས་ཡིན་ད། ད་ག་རེ་ཟེར་དགོས་རེད། ད་བླ་མ་ཚང་མ་དེ་ནི་ག་རེ་ཟེར་དགོས་རེད་ད། ད། སྐུ་གསུང་ཐུགས་ཀྱི་ཡོན་ཏན་ད་དཔེ་ཕུན་སུམ་ཚོགས་པ་མངའ་བསྡད་མཁན་ད་དེ་འདྲའི་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ་ད་དེ་འདྲའི་ཞིག་བསམ་བཏང་གི་ཡོད་རེད། ཡིན་ན་ད་བཤེས་གཉེན་དངོས་སུ་བཤེས་གཉེན་བསྟེན་ཚུལ་གྱི་བློ་སྦྱང་ཡོང་དུས་སྒང་ལ་ད་མདུན་དེ་ལ་བླ་མ་ང་ཚོ་གསལ་བཏབ་ཡོང་དུས་སྒང་ད་བློ་སྦྱང་དུས་སྒང་ལ་ད་བླ་མ་ནམ་རྒྱུན་ང་རང་ཚོ་མིག་གིས་མཐོང་ཡས་ལ་མིག་གིས་མཐོང་ཡས་ལ་ག་འདྲས་བྱས་པ་ནང་བཞིན་གསལ་བཏབ་པ་ད་འདི་ཟུར་དུ་རེད་བ། དེ་བཞིན་དྲིན་ཅན་རྩ་བའི་བླ་མ་ཆོས་འཁོར་ཆོས་འབྲེལ་དངོས་ཐོབ་བླ་མ་གསལ་བཏབ་ཡོད་རེད། ད་འདི་ནང་ནས་སོ་སོ་གི་ག་རེ་ཟེར་ད་བླ་མ་དེ་ཡིད་དེ་མར་དམིགས་སུ་བཀར་ནས་ད་མར་ག་རེ་ཟེར་གསལ་བཏབ་རྒྱུ་རྒྱབ་རེད་བ། ནམ་རྒྱུན་བླ་མ་དེ་སྤྱན་དེ་ཚོ་ཀྱོག་ཀྱོག་རོགས་བྱས་ན་ད་ག་རང་གསལ་བཏབ་དགོས་རེད་བ། དེ་འདི་མ་ཡིན་པའི་བཞུགས་སྟངས་དང་དེ་ཚོ་ཡིན་ན་ནམ་རྒྱུན་དུས་རྒྱུན་ག་འདྲས་ཡོད་པ་ནང་བཞིན་ཅིག་གསལ་བཏབ་བྱས་ད་འདི་ལ་ཨ་ནི། ད་གང་ལྟར་བཤེས་གཉེན་བསྟེན་ཚུལ་ཟེར་དེ་ད་ད་ལྟ་ང་ཚོ་འདི་ད་ལྟ་ཡོན་ཏན་གཞིར་གྱུར་མ་དང་འབྲེལ་ནས་གསུངས་པའི་ད་བཤེས་གཉེན་བསྟེན་ཚུལ་དང་པོ་སླེབས་ཡོང་གི་འདུག་བྱས་ཙང་ལ་ག་རེ་ཟེར་ན་བཤེས་གཉེན་བསྟེན་ཚུལ་གལ་ཆེ་ཤོས་ད་གལ་ཆེན་པོ་ཞེ་པོ་ཆགས་རོགས། ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་གཅིག་ལ་བཤེས་གཉེན་བསྟེན་ཚུལ་ལས་ལྷག་པ་ཅིག་ད་གལ་ཆེན་པོ་འདི་ལས་ལྷག་པ་ཅིག་ཡོད་མ་རེད། བྱས་ཙང་འདི་ཡིན་ཙང་དེ་ནི་རྗེ་རིན་པོ་ཆེ་ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་བ། ང་རང་ཚོ་དངོས་གནས་དགེ་བ་སྣ་གཅིག་སྐྱེ་བ་ནས་ཀྱི་མཐར་ཟུང་འཇུག་བར་དུ་ལམ་གྱི་རྟོགས་པའི་ལམ་གྱི་རིམ་པ་ག་འདྲའི་ཅིག་ ཡོན་ཏན་གང་འདྲ་ཞིག་སྐྱེ་བ་ཡང་བཤེས་གཉེན་ཁོ་ན་ལ་བརྟེན་ནས་རག་ལས་པ་རེད། ཡིན་ཙང་ད་ཡོན་ཏན་ཀུན་གྱི་གཞིར་གྱུར་པ་འདི་གསུང་གི་ཡོད་རེད་བ། འོ་དེ་འདྲ་རེད། བྱས་ཙང་དྲིན་ཅན་རྗེ་བྱས་ཙང་བཀའ་དྲིན་གྱི་ཆ་ནས་ད་དྲིན་ཅན་རྗེ་གསུང་གི་ཡོད་རེད་བ། འོ་དེ་རེད། དེ་ནས་ད་གང་ལྟར་རང་སོ་སོ་ལ་ད་ལྟ་ང་རང་ཚོ་དེ་ལ་བླང་དོར་གྱི་གནས་རོགས་ཅིག་ག་ལ་གང་འཚམ། འོ་འདི་བྱས་ན་སྡིག་པ་ཡོད་རེད། ད་འདི་བྱས་ན་དགེ་བ་རེད། ད་འདི་བྱས་རུང་གི་མ་རེད། ད་འདི་དེ་འདྲའི་ཅིག་ཤེས་པ་དེ་ཚང་མ་བཤེས་གཉེན་བཀའ་དྲིན་རེད་དེ་རོགས། བྱས་ཙང་འོ་ག་འདྲས་ཅིག་ཡིན་ན་ད་བཤེས་གཉེན་བཀའ་དྲིན་རེད། ད་དྲིན་ཆེན་པོ་ཡིན་ཙང་དེ་ནི་དྲིན་ཅན་རྗེ། ད་ཚུལ་བཞིན་བསྟེན་པ། ད་བསྟེན་སྟངས་དེ་ལ་ད་ཚུལ་བཞིན་དུ་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཏེ། ད་གལ་ཆེན་པོ་ཞེ་པོ་ང་རང་ཚོ་དུས་རྒྱུན་ད་བླ་མ་རྣམ་པ་གསུང་བ་ནང་བཞིན་རེད། ཚེ་འདི་ལ་ང་རང་ཚོ་མིག་གིས་བལྟས་ནས་ཤེས་དགོས་ཡས་ཅིག་ཡོན་ཏན་ཅིག་ཡིན་ན་ཡང་དེ་འདི་ལ་དགེ་རྒན་བསླབ་མཁན་མེད་ན་ཤེས་ཀྱི་མི་འདུག་ཨ། ཡིན་ཙང་ང་རང་ཚོ་ད་སྐྱེ་བ་སྔ་མ་ད་ངན་སོང་ནས་ཡར་ད་ལྟ་བདེ་འགྲོ་ལ་སྐྱེ་ཚར་ཅིག་འགྲོ་ས་སྡོད་ས་ག་བ་ཡིན་ད་ལྟ་རྩ་ནས་ཧ་མ་གོ་བ་ཅིག་དེ་འདྲའི་ཅིག་ལ་ད་ང་རང་ཚོ་ས་ཟུང་འཇུག་སངས་རྒྱས་སའི་བར་དུ་འགྲོ་གི་ཡོད་ད་པའི་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་ཅིག་ལ་བཤེས་གཉེན་བསླབ་མཁན་ཞིག་མེད་ན་ཡོང་གི་མ་རེད་གསུངས་ཡོད་རེད་བ། བྱས་ཙང་ད་འོ་ཚེ་འདི་གི་ང་རང་ཚོ་ད་ལོ་15་16་རིང་ག་སློབ་གྲྭ་ཐོན་ཏེ་བྱེད་དགོས་ལ་དགེ་རྒན་ཞེ་པོ་ཅིག་ཡག་པོ་བསྟེན་དགོས་རེད་བ། འདི་ནི་ད་འདི་བསྟེན་དགོས་པ་ནང་བཞིན་ད་དེ་བས་ང་རང་ཚོ་ཚེ་འདི་ཙམ་མ་ཡིན་པ་འདི་ཕྱི་ཚེ་རབས་གཏན་གྱི་ད་གང་ལྟར་བྱང་ཆུབ་མ་གྲུབ་བར་དུ་དེ་ལམ་འདི་སྒྲུབ་དགོས་པ་ཡིན་ཙང་འདི་ལ་བཤེས་གཉེན་འདི་གལ་ཆེན་པོ་རེད་ཟེར་དགོས་རེད། བྱས་ཙང་བཤེས་གཉེན་གལ་ཆེན་པོ་བྱས་ཙང་དེ་འདྲ་ཡིན་དུས་ང་ལ་རྗེ་རིན་པོ་ཆེ་ལམ་རིམ་ཆེ་ཆུང་ནང་ལ་ས་བཅད་མ་ལམ་རིམ་གྱི་ས་བཅད་མ་གསུངས་ཡོང་དུས་ང་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ས་བཅད་རྩ་བ་དང་པོ་གཅིག་གསུངས་ཡོད། དེ་ནས་ས་བཅད་གཉིས་པ་དེ་ལ་བསྟེན་ནས་བློ་བྱེ་བྲག་བྱ་བའི་རིམ་པ་གསུངས། དེ་ས་བཅད་དེ་གཉིས་དེ་ལྗིད་ཁོག་ཆེ་ཆུང་གཅིག་པ་རེད། ད་ཀི་ལོ་ལ་མ་སོང་ན་ཀི་ལོ་གཅིག་གཅིག་པ་རེད། ཡིན་ན་ཡང་ཁོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་དེ་ནང་ལ་བླ་མ་བསྟེན་ཚུལ་དེ་རེད་བ། བསྟེན་ནས་བློ་བྱེ་བྲག་བྱང་ཚུལ་ཟེར་དེ་དལ་འབྱོར་ནས་བྱས་དལ་འབྱོར་རྙེད་དཀའ་ནས་བྱས་ནས་དེ་ནས་མཐར་ཟུང་འཇུག་བར་གྱི་ལམ་གྱི་རིམ་པ་སྦྱང་དགོས་ཡས་ཀྱི་རིམ་པ་ཆ་ཚང་བ་དེ་དང་བཤེས་གཉེན་བསྟེན་ཚུལ་གཉིས་ལྗིད་ཁོག་ཆེ་ཆུང་གཅིག་པ་རེད་ད། འོ་དེ་ཡིན་ཙང་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱས་ཙང་ད་འདི་མ་བྱུང་བ་ཡིན་ན་དེ་ནི་དལ་འབྱོར་རྙེད་དཀའ་ནས་བྱས་ལམ་གྱི་རྟོགས་པ་སོ་སོ་ལ་རྩ་བ་ནས་དེ་ནི་མཚན་ཉིད་ཚང་བ་ཞིག་སྐྱེ་ཡས་ཕལ་ཆེར་ད་ཡོང་གི་ཡོད་མ་རེད། འོ་དེ་ཡིན་ཙང་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། ཡིན་ཙང་ང་ཚོ་ད་ལྟ་དེ་ཡོན་ཏན་གཞིར་གྱུར་པ་ནང་ལ་ད་ཚིག་ནང་ལ་ནུས་པ་ཐོན་གྱི་འདུག་བ། ཡིན་ཙང་ད་དེ་ལ་ག་རེ་ཟེར་ད་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་དེ་འདྲ་ཡོང་གི་ཡོད་རེད། ད་འོ་དེ་འདྲས་བྱས་ད་དེ་འདྲས་བྱས་སོ་སོ་ཉིད་ལ་ད་ཕལ་ཆེར་ཕྱག་དཔེ་ཀློག་ཤེས་མཁན་ས་རེད་འདྲ་དེ་འདྲས་ཏོག་ཙམ་ཀློག་པ་ཀློག་ནས་སོ་སོ་གི་དཔེ་བརྒྱ་ཆ་100་ཐམ་པ་གོ་ཐུབ་ཀྱི་མ་རེད། ཏོག་ཙམ་གོ་ཐུབ་ཀྱི་རེད། ཁོ་ལམ་རིམ་ཆེན་མོ་དེ་ཚོ་གི་ཁྱད་ཆོས་ག་རེ་ཡོད་ཟེར་ན། མི་བློ་ཞེ་དྲག་མ་ཤེས་མཁན་ཅིག་ཀློག་པ་ཡིན་ན་འདི་ལ་དཔག་པའི་དོན་དག་ཅིག་གོ་ཡ་ཡོད་རེད་ཟེར་བ། ཡང་ཏོག་ཙམ་མི་ཆོས་ལ་དེ་སྦྱངས་པ་ཡོད་མཁན་ཅིག་ཀློག་ན་འདི་ལ་དཔག་པའི་ནུས་པ་ཆེ་ཅིག་གོ་ཡ་ཡོད། ད་གཞུང་ཆེན་མོ་སློབ་སྦྱོང་བྱས་ནས་དངོས་གནས་དཔེ་ཚིག་རེ་རེ་ནས་འགྲེལ་བཤད་རྒྱག་མཁན་བྱས་ན་འདི་གིས་དཔག་པའི་ནུས་པ་ཅིག་གོ་དགོས་ཀྱི་ཡོད་རེད། ཐུན་མོང་མིན་པའི་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། ཡིན་ཙང་འོ་འདུག་ཀློག་པ་ཡིན་ན་ཏན་ཏན་འདི་ཡོད་རེད། ཕན་ཐོགས་ཏན་ཏན་ཡོད་རེད། གོ་ཐུབ་ཀྱི་མི་འདུག་ད་ཡ་རེད་དེབ་ཅིག་ཡ་རེད་བཞག་བཞག་པ་ཡིན་ན་ཡོང་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཀློག་ག་སོ་ཀློག་པ་ཡིན་ན་དེ་སོ་སོ་བག་ཆགས་ཞེ་པོ་ཅིག་བཞག་ཡོད་རེད་ལོ། བག་ཆགས། དེ་བག་ཆགས་ཟེར་དེ་ལས་སླ་པོ་ཞིག་རེད་མི་འདུག་ང་རང་ཚོ་ང་ཚོ་ག་རེ་ཟེར་རེད། རྒྱ་གར་གྱི་མཁས་པ་སློབ་དཔོན་བློ་གྲོས་བརྟན་པ་ཟེར་གྱི་ཡོད་རེད། སློབ་དཔོན་བློ་གྲོས་བརྟན་པ་ཟེར། ད་ཧ་ལས་པ་རེད། ད་མངོན་པ་ལ་མཁས་པ་རེད་པས། མངོན་པ་ལ་མཁས་པ་ལ་གཅིག་རེད་བ། སློབ་དཔོན་དབྱིག་གཉེན་གྱི་སློབ་མ་རེད། སློབ་དཔོན་དབྱིག་གཉེན་གྱི་སློབ་མ་མངོན་པ་ལ་མཁས་པ་ཡིན་ན་ཅིག་རེད། ད་ང་དྲན་གྱི་མི་འདུག་གང་ལྟར་མཁས་པ་ལྔ་ཡོད་རེད། སློབ་དཔོན་དབྱིག་གཉེན་རང་ལས་མཁས་པ། བླ་མ་ལས་མཁས་པ། བླ་མ་རང་ལས་མཁས་པ་སློབ་དཔོན་ལྔ་ཡོད་པའི་ནང་ནས་སློབ་དཔོན་བློ་གྲོས་བརྟན་པ་ཁོང་ག་རེ་ཟེར་ན་སྐུ་སྐྱེ་སྔ་མ་དེ། སློབ་དཔོན་དབྱིག་གཉེན་དཔེ་99་འབུམ་སྡེ་གཞུང་རྣམས་ཀྱི་ཟེར་ཏེ་དཔེ་ཤོ་ལོ་ཀ་འབུམ་ཕྲག་མང་པོ་སངས་རྒྱས་ཀྱི་ལུང་རེད་བ། བཀའ་འགྱུར་དང་དེ་ཚོ་ད་དེ་ཚོ་དེ་འདྲའི་ཐུགས་ལ་གསུང་ཡས་ངག་ལ་སྐྱོར་ཡས་ཡོད་རེད། ད་འདི་སློབ་དཔོན་དབྱིག་གཉེན་དེ་འདྲའི་ཕྱག་དཔེ་སྐྱོར་མཁན་ཞུ་དེ་རང་ལ་དེ་ནི་བཞུགས་ས་དེ་བྲག་ཕུག་དེ་ཡོད་ས་དེ་ངང་པ་འང་གུ་བྱ་འང་གུ་ཅིག་ཡོད་རེད། དེ་ཐོས་ཡོད་ད་འདི། འོ་དེ་འང་གུ་དེ་དེ་ནི་ཤེས་ནས་སློབ་དཔོན་བློ་གྲོས་བརྟན་པ་སྐུ་སྐྱེ་རེད་དེ་ཡོད་རེད། བྱས་ཙང་ད་སྐྱེས་ནས་ད་ལོ་གཅིག་གཉིས་ནས་ངས་ང་རང་བླ་མ་རྩ་ལ་འགྲོ་གི་ཡིན་ད་དེ་འདྲ་གསུངས་རེད་བ། བྱས་ཙང་ད་འདི་བྱས་ཙང་འདི་འང་གུ་དེ་ཡི་ཇི་ལྟར་ཐོས་པའི་བག་ཆགས་ཟེར་ནས་དེ་འདྲ་ཡོད་རེད། འདི་ག་སོང་སློབ་དཔོན་དབྱིག་གཉེན་གྱི་དཔེ་མངོན་པ་ ད་མངོན་པའི་གཞུང་མང་པོ་ཐུགས་ལ་སྐྱོར་བྱས་འདུག་གནང་དེ་འདི་ཨ་མཆོག་གོ་བ་ཡིན་ཙང་འདི་གི་བག་ཆགས་རེད། དེ་ནི་སྐྱེ་བ་ཕྱི་མ་དེ་ལ་ད་བྱ་མང་པོ་ཞིག་ཡིན་ན་ད་མི་ལུས་ཐོབ་པ་ཙམ་དུ་མ་ཟད་སློབ་དཔོན་དབྱིག་གཉེན་དང་མཇལ་ནས་དེ་བླ་མ་དེ་དང་མཇལ་ནས་དེ་ནི་གཞུང་ལ་ད་རབ་ཏུ་བྱུང་ཐོས་བསམ་བྱས་ཀྱང་དེ་མངོན་པ་ལ་མཁས་པ། མངོན་པའི་བསྟན་བཅོས་ལ་རོ། འོ་འདི་ལ་མཁས་པ་ཆགས་རོ། འོ་དེ་འདྲས་རེད། བྱས་ཙང་བག་ཆགས་ཟེར་དེ་ལས་སླ་པོ་ཡོད་མ་རེད། ང་ཚོ་དོན་དག་ཞེ་པོ་གོ་མ་ཐུབ་ན་ཕྱག་དཔེ་ཉི་མ་རེ་རེ་ད་དུས་ཚོད་ཡོད་ན་ཤོག་གུ་གསུམ་གསུམ་སོ་སོ་བགོ་བཤའ་བརྒྱབ་བྱས་རོ། ངས་དེ་རིང་དེ་གའི་ཀློག་ཡིན་མཚན་ཉིད་དེ་བུ་ཀློག་ནས་ཕྱག་དཔེ་ཀློག་ནས་ཕེབས་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། འདི་ང་ཚོ་འདི་རོ་དེ། གང་ལྟར་རིག་པ་ནངས་པར་འཆི་ཡང་བསླབ་གསུངས་ཡོད་རེད། བྱས་ཙང་ང་སང་ཉིན་ཤི་མཁན་ཡིན་ན་དེ་རིང་ང་ཚོ་སློབ་སྦྱོང་བྱེད་དགོས་རེད་གསུངས་སོང་། དེ་ཚེ་འདི་ལ་མཁས་པ་ཆགས་ཡས་གཅིག་པོ་མ་ཡིན་པ་སྐྱེ་བ་ང་རང་ཚོ་ཆོས་བྱེད་ཡས་དེ་སྐྱེ་བ་ཕྱི་མ་ཕན་ཆད་སངས་མ་རྒྱས་བར་དུ་སློབ་སྦྱོང་བྱེད་ཡས་ཅིག་ཤེས་ཀྱི་ཡོད་རེད། ཡིན་ཙང་ལ་དེ་ནི་འདི་བག་ཆགས་དེ་བཞག་གི་ཡོད་ཙང་ཨོ་དེ་འདྲས་རེད། དེ་འདྲས་ཐུགས་ལ་བཞག་ན་ཡག་པོ་འདུག་ཨོ་ད་འདི་ངས་འཕྲོས་བཤད་ལ་བྱུང་། ཨོ་དེ་རེད། གང་ལྟར་ལ་ཨོ། བསྟན་འཛིན་ང་ཚོ་ཡོན་ཏན་ཀུན་གྱི་གཞིར་གྱུར་དེ་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ད་བྱས་ཙང་བསམ་པས་བསྟེན་ཚུལ། བཤེས་གཉེན་བསྟེན་ཡོང་དུས་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གསུངས་ཡོད། བསམ་པས་བསྟེན་ཚུལ་ཟེར་དུས་ལ་ད་རྩ་བ་དད་པ་སྦྱང་བ་དེ་རེད། དད་པ་སྦྱང་བ་ཟེར། ད་བྱས་ཙང་དད་པ་དེ་ང་ཚོ་ག་རེ་ཟེར་ད། དད་པ་སྔོན་འགྲོ་མ་ལྟར་སྐྱེ་བ་ཡིས་ད་འོ་འདུག་གསུངས་ཡོད་རེད། ད་མདོ་ལས་རོ། ད་ད་ལྟ་དེ་དད་པ་དེ་ག་རེ་ཟེར་ན་སངས་རྒྱས་ལ་ད་བླ་མ་ལ་སངས་རྒྱས་སུ་ལྟ་བའི་དད་པ། བླ་མ་སངས་རྒྱས་སུ་ལྟ་བའི་དད་པ་དེ་རེད། འོ་དེ་རེད། ད་དེ་ལས་སླ་པོ་ཅི་འདྲ་ཡོད་མ་རེད་དེ། གང་ལྟར་སོ་སོའི་ངོས་ནས་ད་བསམ་བློའི་ངོས་ནས་ད་བླ་མ་ཟེར་དེ་སངས་རྒྱས་དང་འདྲ་བར་ལྟ་དགོས་ཀྱི་རེད། ད་དེ་འདྲའི་དད་པ་ག་རེ་ཟེར་ན་སངས་རྒྱས་ད་བླ་མའི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི་དད་པ་ད་བླ་མ་གང་ལྟར་མི་གཞན་དག་དེ་གའི་ཡོན་ཏན་སྐྱེ་བ་ཡིན་ན་དད་པ་ཡོང་གི་རེད་བ། ད་གང་ལྟར་དད་པ་ཟེར་བ་རེད་ད། བླ་མ་ལ་ཡིན་ན་ད་བླ་མ་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲས་ཡོད་པ་ཅིག་ད་དུས་རྒྱུན་དུ་དཔེར་ན་སོ་སོ་ལ་སོ་སོའི་མདུན་དུ་བླ་མ་བདེ་ཆེན་གསལ་བཏབ་བཞག་ཡོད་རེད་བ། སོ་སོ་ལ་འོ་ད་དེ་གི་ད་ལྟ་སོ་སོ་ལ་ཡི་གེ་ཀ་ཅིག་ངོ་ཤེས་པ་དེ་ཡང་བླ་མས་བསླབ་བྱས་སོ་སོ་དགེ་རྒན་གྱིས་བསླབ་བྱས་ཤེས་པ་ཡིན་དུས་གང་འདི་ཚུན་ཆད་ནས་ད་བཀའ་དྲིན་དྲན་དགོས་པ། ད་འདི་འོ་ངས་ད་ལྟ་ཡི་གེ་ཀ་ཅིག་ཤེས་པ་དེ་ཡང་བླ་མས་བསླབ་པ་ཡིན། ངས་ད་ད་ལྟ་སྡིག་སྤོང་དགེ་སྒྲུབ་བླང་དོར་ཏོག་ཙམ་ཤེས་པ་དེ་ཡང་བླ་མའི་བཀའ་དྲིན་ཡིན། ད་དུག་ལོག་གོན་སྟངས་སོ་སོ་གི་སྤྱོད་ལམ་འཁྱེར་སྟངས་དེ་ཚོ་ཡིན་བྱས་ཏེ་བླ་མ་གི་ད་གང་ལྟར་བླང་དོར་མ་ནས་གསུངས་བྱས་དེ་ནི་འདི་བྱས་པ་ཡིན་བསམ་པ། གང་ལྟར་བཀའ་དྲིན་དྲན་སྟངས་དེ་ལ་ད་མང་པོ་ཡོད་རེད། བླ་མས་ཆོས་གསུངས་པའི་བཀའ་དྲིན་ཟེར་ཡ་དང་དེ་ནི་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ད་གང་ལྟར་ཟང་ཟིང་འཁོར་དུ་འདུས་པའི་བཀའ་དྲིན་ལ་སོགས་པའི་བཀའ་དྲིན་མང་པོ་བསམ་ཡ་ཡོད། ད་འདི་ཚང་མ་ཞུས་བྱས་ན་ང་ཚོ་འདི་གང་ལྟར་མང་པོ་ཆགས་འགྲོ་གི་རེད། གང་ལྟར་བླ་མའི་བཀའ་དྲིན་དྲན་པ། ད་བླ་མའི་སོ་སོ་ལ་རོ་བ། ད་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་ང་རང་ཚོ་ལ་ད་ག་ར་བ་ཅིག་དབང་ལུང་ད་མན་ངག་དེ་འདྲས་ཅིག་བཀའ་སློབ་དེ་འདྲས་ཅིག་བླང་དོར་ཡིན་ནའི་ཐ་ན་ང་རང་ཚོ་མི་ཚེ་གཅིག་གི་འགྲོ་སྟངས་སྡོད་སྟངས་ཡིན་ན་ད་རྒྱལ་བ་རིན་པོ་ཆེ་དེ་འདྲས་བྱེད་དགོས་ད་ང་རང་ཚོ་བཀའ་སློབ་ཕེབས་ཀྱི་འདུག་འོ་དེ་ཕེབས་ཀྱི་འདུག་འོ་བྱས་ཙང་ད་འདི་འདྲས་རེད་འདུག་དེ་ནི་དངོས་གནས་དྲང་གནས་ཀྱི་སྐུ་མདུན་གྱིས་ད་དངོས་གནས་ང་རང་ཚོ་དཔེ་བོད་རིགས་རེད། ཧི་མ་ལ་ཡ་རི་རྒྱུད་ཚང་མ་ད་བཤད་རྒྱུད་བྱིན་གྱིས་བརླབས་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ཀྱི་ད་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་གང་ལྟར་ག་ཚོད་ཐུབ་ཐུབ་ད་ཤུགས་རྒྱག་དགོས་རེད། བཀའ་ཕེབས་པའི་གི་ད་ང་རང་ཚོ་ཧུར་ཐག་པ་ཐག་གནང་གི་ཡོད་རེད། གནང་བ་དེ་ད་བཤད་རྒྱུད་བྱིན་གྱིས་བརླབས་དགོས་ཡོད་རེད་བ། དེ་ད་རྒྱལ་བ་རིན་པོ་ཆེ་བཤད་རྒྱུད་ང་རང་ཚོ་བྱིན་གྱིས་བརླབས་དགོས་འདུག་བ། དེ་ནི་ད་ཟང་ཟིང་འཁོར་དུ་འདུས་པ་རེད། ད་དཔེ་ཕུན་ཚོགས་སྡེ་བཞིའི་ཁང་པ་དེ་རྒྱལ་བ་རིན་པོ་ཆེ་མི་ལི་ཡོན་གཅིག་གཉིས་གནང་མ་རེད་པས་རེད་བ། དེ་གནང་སོང་དྲན་སོང་། བྱས་ཙང་དཔལ་འབྱོར་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ད་བཀའ་དྲིན་བསྐྱངས་སོང་། ད་ང་རང་ཚོ་གང་ལྟར་ཆོས་དང་ཟང་ཟིང་ཚང་མའི་བཀའ་དྲིན་བསྐྱངས་བཞག་པ་བྱས་ཙང་དེ། བྱས་ཙང་ད་དེ་ཚེ་ཡིན་ད་ཧ་ལས་པ་གི་ད་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན་དགོས་པ་ཡིན་ཙང་དད་པ་སྐྱེས་ཀྱི་སངས་རྒྱས་དངོས་ཀྱི་འདུ་ཤེས་འོ་དེ་འདྲ་སྐྱེ་ཐུབ་པ་བྱེད་དགོས་རེད་ཟེར་བ། ད་དད་པ་སྦྱང་ཟེར་དེ་དེ་རེད། དེ་ནས་ད་བསམ་པས་བསྟེན་ཚུལ་ད་མདོར་བསྡུས་ར་ཅིག་མདོར་བསྡུས་ཞུས་ན་དེ་འདྲ་ར་ཅིག་རེད་རོ། དེ་ནས་སྦྱོར་བས་བསྟེན་ཚུལ་སྦྱོར་བ་ད་ང་རང་ཚོ་ག་རེ་ཟེར་རེད། བཀུར་སྟི་བསྙེན་བཀུར། བསྙེན་བཀུར་དང་ད་འདི་རེད། གཙོ་ཆེ་ཤོས་ད་ག་རེ་ཟེར་དགོས་རེད། བཀའ་བཞིན་དུ་སྒྲུབ་པ་དེ་འདི་ནི་གཙོ་བོ་ཡིན་གསུངས་པ་རེད། བཀུར་སྟི་བསྙེན་བཀུར་བྱེད་པ་དང་དེ་ལས་ད་བླ་མས་གང་གསུང་བ་དེ་དེ་ནི་སོ་སོའི་བཀའ་བཞིན་དུ་སྒྲུབ་པ་ཡིན་ན་དེ་ནི་སྒྲུབ་པའི་མཆོད་པ་མཆོག་ཏུ་གྱུར་པ་ཡིན། ད་གང་ལྟར་འོ་འདི་གནང་དགོས་དེ་གལ་ཆེན་པོ་རེད། དེ་ད་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་རེ་ཟེར་ད་ང་རང་ཚོ་བླང་དོར་ཆོས་ཀྱི་བླང་དོར་བཀའ་སློབ་རེད། འདི་མ་ཡིན་པའི་དེ་ནི་གང་ལྟར་སོ་སོ་གི་ད་ག་ གང་ལྟར་ཆོས་སྲིད་གང་གི་ཐོག་ནས་བཀའ་སློབ་ད་ག་དུས་ཡིན་ན་རབ་དང་རིམ་པ་སྔ་མོ་ནས་བྱས་ད། རྒྱལ་བ་རིན་པོ་ཆེ་ད་གང་ལྟར་དགུང་ལོ་14ནས་བྱས་ནས་15་16ནས་བྱས་ནས་ད་གང་ལྟར་བོད་བསྟན་སྲིད་ཀྱི་དེ་ནི་ཐུགས་འགན་བཞེས་ཀྱང་དངོས་གནས་དྲང་གནས་ཀྱི་ད། འོ་དེ་འདྲའི་གནང་ཡོད་རེད་བ། ད་འདི་བཀའ་དྲིན་དེ་ང་ཚོ་གཞལ་ཡོད་མ་རེད། བཀའ་དྲིན་དྲིན་ལན་གསབ་ཐུབ་ཡོད་མ་རེད། ཡིན་ཙང་ཀ་འདི་བཀའ་བཞིན་དུ་སྒྲུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསྡད་པ་རེད། འདི་ང་རང་ཚོ་དམིགས་བསལ་གྱི་ད་བོད་དང་བོད་མི་བོད་མི་རིགས་དང་འབྲེལ་བ་ཡོད་པ་ཞིག་རེད་བསྡད་པ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དེའི་ནང་ནས་ད་སྐུ་ཕྲེང་14པ་ཆེན་པོ་དེ་ང་རང་ཚོ་ལ་བཀའ་དྲིན་ག་འདྲས་ཡིན་པ་ཞིག་བསམ་ནས་བྱས་ནས་དངོས་གནས། ཁ་ཞེ་གཉིས་མེད་ཀྱི་ད་འདི་བཀའ་སློབ་ལ་བརྩི་བཀུར་ཞུ་དགོས་དེ་གལ་ཆེན་པོ་རེད། འོ་དེ་འདྲས་ར་ཅིག་ད་འདི་གཙོ་བོ་ད་བྱས་ཙང་གཙོ་བོ་དེ་འདྲས་རེད། ད་བཤེས་གཉེན་བསྟེན་ཚུལ་ཟེར་ན་ད་དེ་འདྲས་ཅིག་འགྲིག་མེད་འགྲོ་རེད་བ། ད་གང་ལྟར་སོ་སོ་གི་བླ་མ་ག་འདྲས་ཅིག་ཡིན་ན་ཡང་ག་རེ་ཟེར་བ་རེད་ད། ད་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་ཐུབ་པ་བྱེད་དགོས་རེད་སོ། ད་འདི་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་བལྟ་ནུས་པའི་རྒྱུ་མཚན་ད་འདི་ལ་མང་པོ་ཡོད་རེད། ད་འདི་འདི་འདྲའི་མང་པོ་ཡོད་རེད། ད་འདི་ཚོ་ཚང་མ་ཞུ་མི་དགོས་པ་བྱས། འདི་ནི་དུས་ཚོད་ཟིན་པ་དང་། ཡ། དེ་ལྟ་གཞི་རྩ་བཤེས་གཉེན་བསྟེན་ཚུལ་འོ་དེ་འདྲས་ར་ཞིག་རེད། བྱས་ཙང་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་གྱི། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། བྱས་ཙང་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། འདི་ནམ་རྒྱུན་ཚར་གཉིས་གསུང་གི་རེད་བ། ང་ཚོ་ཚར་དང་པོའི་སྐབས་སུ་དེ་ནི་ག་རེ་ཟེར་བདུད་རྩི་འབེབས་སྦྱང་བྱེད། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ཏེ་དེ་ནི་བླ་མ་སྐྱབས་ཡུལ་སྤྱི་དང་ཡང་སྒོས་དེ་ནི་བླ་མ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་བདུད་རྩི་བྱུང་། ཨ་ནི་རང་གི་སྤྱི་བོ་ནས་ཞུགས། རང་དང་རང་གི་མཐའ་བར་དུ་ཡོད་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ནས་ཞུགས། དེ་ནས་སྒོ་གསུམ་གྱི་ཉེས་ལྟུང་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་དེ་ནི་རང་གི་བླ་མ་ལ་བརྟེན་པའི་ད་སྡིག་ལྟུང་ཉེས་ལྟུང་གང་བྱས་པ་དེ་བྱང་ཞིང་དག་བྱང་ཞིང་དག་ནས་དེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ད་ལུས་དྭངས་གསལ་འོད་ཀྱི་རྣམ་པ་ཅན་དུ་གྱུར་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པར་གྱུར་སོང་བསམ་པ་ཅིག་འོ་དེ་དང་པོ་བདུད་རྩི་འབེབས་སྦྱང་། གཉིས་པའི་གནས་སྐབས་སུ་དེ་ནི་ཡང་བསྐྱར་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་དེ་ཡང་དེ་ནི་བླ་མ་རྩ་བའི་བླ་མ་དེ་ལས་བླ་མ་རང་འདྲ་གཉིས་པ་ཅིག་མར་ཆད། མར་ཕེབས་ཀྱི་རང་གི་སྤྱི་བོ་ནས་མར་ཞུགས་ནས་རང་སེམས་ལ་རྒྱུད་ལ་ད་བྱིན་གྱིས་བརླབས་སོང་བསམ་པའི་མོས་པ་བྱེད། ཡང་ན་རང་ལ་ཐིམ་པའི་མོས་པ་བྱེད། འོ་འདུག་སེ་བྱེད་རེད། འོ་ད་འདུག་བྱས་ན་མར་བང་ཅན་ད་དེ་འདྲ་ཡོད་རེད། ད་དེ་འདྲ་ཞིག་མེད་འགྲོ། ཐུགས་རྗེ་ཆེ། ད་ངས་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།